འབྲེལ་སྒྲ་ལའང་དེ་ནི་ལས་ཆེ་ཆུང་བ་ནང་ལ་དེ་ནི་གི་གྱི་ཀྱི་ཡི་ཡི་ལྔ་པོ། རྣམ་དབྱེ་དྲུག་པ་འབྲེལ་སྒྲ་དང་། འོ་དེ་གསུངས་འདུག་ཨ་ནི་དེ་ད་འདི་ཡི་ཕྲད་སྦྱར་སྟངས་འདྲ་བོ་བྱེད་དུས། དྲུག་པ་དང་གསུམ་པ་གཉིས་ཆ་ལ་འགྲོ་དགོས་དང་དེ་རྣམས་ས་མཐའ་ཅན་ང་ནོ། རྣམ་དབྱེ་གསུམ་པ་བྱེད་སྒྲ་སྟེ། སྦྱོར་ཚུལ་ན་མ་ར་ལ་གི། ད་བ་ས་གྱི་ག་ང་གིས། ཨ་དང་མཐའ་མེད་ཨི་དང་ཡི་ཟེར་ནས་དེའི་བར་དེ། དེ་ནས་དྲུག་གསུམ་ཟེར་གི་རེད། རྣམ་དབྱེ་དྲུག་པ་འབྲེལ་སྒྲ། གསུམ་པ་བྱེད་སྒྲ་ཟེར་ནས། དེ་ཟེར་གི་འདུག་ཨ་ལ་འདུག་དེ་ཅི་ཡོང་དུས། གི་གྱི་ཀྱི་འི་ཡི་ལྔ་པོ་ཟེར་ནས་ད། འབྲེལ་སྒྲ་གི་ཕྲད་ལྔ་ཟེར་ན་ག་ཞིག་དེ་ནི་འབྲེལ་སྒྲ་ཟེར་གི་རེད་གོ། འབྲེལ་བ་སྒྲུབ་བྱེད་ཀྱི་སྒྲ་ད་དེ་ལྔ་པོ་རེད་དེ་གོ་ལ་ལ་དེ་ནི་འབྲེལ་བ་སྒྲུབ་བྱེད་ཀྱི་ཕྲད་ལྔ་པོ་དེ་གང་རེད་ཟེར་ན་དེ་ནི་གི་གྱི་ཀྱི་འི་ཡི་ལྔ་པོ་རེད། ད་རྣམ་དབྱེ་བརྒྱད་ཡོད་པའི་ནང་ནས་ནི་རྣམ་དབྱེ་དྲུག་པ། དང་པོ་དེ་རྣམ་དབྱེ་དྲུག་པ་རེད་འདུག་ཨ་ལ་རྣམ་དབྱེ་དྲུག་པ་ལ་དེ་ནི་ཕན་ཚུན་འབྲེལ་བ་སྒྲུབ་བྱེད་ཀྱི་སྒྲ། ཨ་ལ་ཕན་ཚུན་གྱི་བར་ལ་ནི་འབྲེལ་བ་སྒྲུབ་བྱེད་ཀྱི་སྒྲ་དེ་ནི་གི་གྱི་ཀྱི་འི་ལྔ་པོ་རེད། འོ་དེ་གསུང་དགོས་རེད། དེ་ཅི་ཡོང་དུས། ད་འབྲེལ་སྒྲ་ལ་འོང་དུས་ང་རང་ཚོ་མི་ཡིན་ན་མི་ཕན་ཚུན་གྱི་བར་ལ་འབྲེལ་བ་ཡོད་མེད་ཟེར་འོང་དུས་ད་དེ་འབྲེལ་མ་འབྲེལ་ཟེར་ན་ཧ་གོ་གི་རང་ལ་ཕ་རོལ་དང་ཚུ་རོལ་གཉིས་བར་ལ་འབྲེལ་བ་ཡོད་མེད་དེ་ནང་བཞིན་ད་ལྟ་འདི་ཡི་འབྲེལ་སྒྲ་ཡིན་ན་ཁོ་རང་ཚུར་བསྡུ་ན་དེ་ནི་ག་རེ་ཟེར་བདག་ཉིད་གཅིག་པའི་འབྲེལ་སྒྲ་ཟེར་ཡ་དང་དེ་བྱུང་འབྲེལ་ཟེར་ཡ་དེ་གང་འགྲོ་དགོས་ས་འདུག་དེ་མ་ཡིན་ཁོ་རང་ནང་གསེས་ཡིན་ན་དེ་ནི་34་ན་32་ན་གཅིག་ཡར་ཤེས་འགྲོ་རེད། དེ་ནི་ང་རང་ཚོས་བེད་སྤྱོད་རྒྱུན་དུ་བཏང་བསྡད་འཇོག་གི་མཚན་གཞི་ཟེར་ན་དཔེར་བརྗོད་12་འདྲ་ལ་ཡར་སྦྱར་འགྲོ་གོ་རང་ལ་དེའི་ནང་ནས་རྒྱུན་དུ་དེ་ནི་ང་རང་ཚོས་ཁྱད་གཞི་དང་ཁྱད་ཆོས་ཀྱི་འབྲེལ་བ། ཡན་ལག་དང་ཡན་ལག་ཅན་གྱི་འབྲེལ་བ། ཆ་དང་ཆ་ཅན་གྱི་འབྲེལ་བ། རྟེན་དང་བརྟེན་པའི་འབྲེལ་བ། དེ་ནས་བདག་པོ་དང་ཡུལ་གྱི་འབྲེལ་བ་ཟེར། བདག་པོ་དང་བདག་པོ་ཅན་ཟེར་གཉིས་ཡོད་རེད། འོ་དེ་ཅི་ཡོང་དུས། དེ་ནས་འབྱུང་ཁུངས་དང་འབྱུང་ཁུངས་ཅན་གྱི་འབྲེལ་སྒྲ་ཟེར། འོ་དེ་ནས་བདག་ཉིད་གཅིག་པའི་འབྲེལ་སྒྲ་ལ་སོགས་པ་དེ་ཡང་ཤེས་ཡོང་གི་འདུག་ཨ་ལ་དེ་ཅི་ཡོང་དུས་ད་ལྟ་འདི་བར་ལ་དེ་ནས་འདི་གི་གྱི་ཀྱི་འི་ལྔ་པོ། དེ་ནས་མ་སྦྱར་རང་སྦྱར་ཆགས་བསྡད་པ་རེད། རྣམ་དབྱེ་ཟེར་ཡ་དང་ཕྲད་གཉིས་དམིགས་བསལ་གྱི་མ་འདྲ་བ་ག་རེ་ཡོད་རེད་ཟེར་ན། རྣམ་དབྱེ་ཟེར་ཡ་དེ། རྣམ་དབྱེ་དང་དེ་ནས་ཕྲད་གཉིས་མ་འདྲ་བ་ག་རེ་ཡོད་རེད་ཟེར་ན། རྣམ་དབྱེ་ཟེར་ཡ་གི་མིང་དེ་དེ་ནས་ཚིག་གི་མ་སྒྲུབ་པར་བྱེད་པ། དོན་གྱི་ངོ་བོ་དེ་དོན་གྱི་ཁྱད་པར་སྟོན་བྱེད་དུ་སྒྲུབ་པར་བྱེད་པ་ལ། དེ་ནས་རྣམ་དབྱེ་གི་རྐྱེན་གྱིས་མ་སྦྱར་རང་སྦྱར་ཆགས་པ་རེད་ཟེར། རེད་བ་ལ་རྣམ་དབྱེ་གི་རྐྱེན། མིང་གི་ད་ཅིག་ཚིག་སྒྲུབ། ཚིག་ཅིག་བཟོ་བར་བྱེད་པ་ལ་ཟེར་ཏེ། མིང་ཟེར་ཏེ་དོན་གྱི་ངོ་བོ་ཙམ་སྟོན་པར་བྱེད་པ་ཟེར་ན་བརྗོད་པར་བྱེད་པ་དེ་འདྲ་ཟེར་བྱེད། དེ་ནི་དོན་གྱི་ངོ་བོ་ཁྱད་པར་ཡིན་ན་དེ་ཁྱད་ཆོས་དེ་ཕར་ཕྱེ་བར་བྱེད་པ་ལ། དེ་ནི་རྣམ་དབྱེ་གི་རྐྱེན་ཅིག་སྦྱར་དགོས་འོང་དུས་ནི་དེ་ཅི་ཡོང་དུས། རྣམ་དབྱེ་གི་རྐྱེན་སྦྱར་དགོས་རེད། རྣམ་དབྱེ་གི་རྐྱེན་སྦྱར་ཡོང་དུས། ད་དེ་ནི་ང་རང་ཚོས་འབྲེལ་གཞི་དེ་ལ་འདིའི་སྐབས་འདྲ་བས་ན་རྣམ་དབྱེ་དྲུག་པ་འདྲ་ཡིན་ན་འབྲེལ་གཞི་དེ་ལ་འབྲེལ་ཆོས་གང་འབྲེལ་ཡོད་པ། འབྲེལ་ས་གི་འབྲེལ་བ་བཞག་ས་གི་གཞི་གང་ཡིན་པ་དེ་ལ་འབྲེལ་བ་གྲུབ་མཁན་གྱི་འབྲེལ་བའི་ཆོས། འདིའི་སྐབས་ཀྱི་ཆོས་ཟེར་དེ་ཡོད་པ་ཅིག་ལ་སྦྱར་དགོས་རང་རེད། འོ་དེ་ཡོད་མཁན་གྱི་ཆོས་དེ་གང་འབྲེལ་ཡོད་པ། འོ་དེ་འདྲ་ཟེར་ནས་ཕར་བཤད་ཡོང་དུས་དེ་ལ་དེ་ནི་ང་རང་ཚོས་འབྲེལ་སྒྲ་ཟེར། འབྲེལ་སྒྲ་ཟེར་གི་རེད། འབྲེལ་སྒྲ། ད་དེ་ནི་ད་སྔར་གཟུགས་ཡོད་མཁན་དེ་ཚོ་ད་འདི་ན་མ་བརྟག་དཔྱད་བྱེད་དགོས་ཀྱི་ཞིབ་དཔྱོད་འདྲ་ཅན། ད་གསར་གི་མ་ལྟ་ནི་དེ་ཚོ་འདི་ཕྲད་དེ་ཚོ་ན་ཕྲད་ཁོ་རང་ཡང་འདི་འབྲེལ་སྒྲ་འདྲ་བོ་ཡིན་ན་འབྲེལ་སྒྲ་གི་ཕྲད་ལྔ་པོ་འདིའི་ནང་ལ། དེ་ནི་ཁོ་རང་ག་དུས་ཡིན་ན་འབྲེལ་སྒྲ་འབྲེལ་བ་སྒྲུབ་བྱེད་ཀྱི་སྒྲ་མ་གཏོགས་མིང་ཚིག་དང་བྱ་ཚིག་ལ་མ་འགྲོ་རྒྱུ། དེའི་ཁྱད་པར་ཁོ་རང་ཞིབ་དཔྱད་བྱས་ནས་ལྟ་དགོས་ཡ་དེ་དཔེ་གནད་འགག་ཆེན་པོ་རེད་ཟེར། ཁ་སང་ང་རང་ཚོའི་ལ་དོན་འདྲ་བོ་ཡིན་ན། ལ་དོན་རྣམ་པ་བདུན་པོ་དེ་ག་དུས་ཡིན་ན་ཁོ་རང་ལ་དོན་གྱི་རྐྱེན་མ་གཏོགས་གཞན་བྱ་ཚིག་མིང་ཚིག་གཅིག་ལ་མི་འགྲོ་རྒྱུ་དང་། དེའི་ནང་ལ་ལ་དོན་གྱི་རྐྱེན་ཡང་ཡིན་བསྡད་རྒྱུ། བྱ་ཚིག་མིང་ཚིག་ལ་འགྲོ་བསྡད་མཁན་དེ་བདུན་པོའི་ནང་ག་ཚོད་འདུག་ཟེར་ནས་དེ་འདྲའི་དྲི་གི་འདུག་ཨ་ལ་ཟེར། འོ་དེ་དྲིས་ཡོང་དུས་ཁ་སང་ང་རང་ཚོ་ཡར་སྒང་ལ་དེ་ནི་སུ་ར་རུ་ཏུ་ན་ལ་ཏུ་ཟེར་ཡག་གི་བདུན་ཡོད། འོ་དེའི་ནང་ལ་དེ་ནི་རྒྱུན་དུ་ག་དུས་ཡིན་ན་ཁོ་རང་ལ་དོན་གྱི་ད་དོན་ཚན་ལྔ་ཡིན་ན་འདྲ། ད་ཁོ་འཇུག་ས་དེ་ནི་སྤྱིར་བཏང་མ་འདྲ་བ་མང་པོ་ཞིག་བཤད་གི་ཡོད་ར། དེའི་ནང་ནས་སྐབས་སུ་བབ་པའི་དོན་ཚན་ལྔ་པོ་དེ་རྒྱག་ཡག་གི་ཁོ་རང་གི་ཐད་ཀ་ཐད་ཀ་གི་ལ་དོན་གྱི་རྐྱེན་མ་གཏོགས་གཞན་བྱ་ཚིག་རེད་འདུག་ན། བྱ་ཚིག་ཡིན་རྒྱུ་ཡོད་རེད་མེད་རེད། བྱ་བ་སྒྲུབ་བྱེད་བྱ་བྱེད་ཀྱི་ཚིག་དང་ལས་ཚིག་ཟེར་ན་དོན་གཅིག་ར། དེ་ཡིན་རྒྱུ་ན་ཨ་འདུག་ད་དེ་མ་ཡིན་པའི་མིང་རྐྱང་པ་གི་ཆ་ནས་མིང་ཚིག་གི་ནང་ཡོད་རེད། དེ་ཅི་ཡོང་དུས་ད་ཁོ་མིང་ཚིག་ཡིན་རྒྱུ་ཡིན་བསྡད་མཁན། དེ་ནི་ལ་དོན་གྱི་རྐྱེན་ཡང་ཡིན་བསྡད་མཁན། འོ་དེ་འདྲའི་ཆ་ཡང་ཡོད་དེ་རང་ལ། ད་ལྟ་དེའི་འབྲེལ་སྒྲ་འདྲ་བོ་ཡིན་ན་འབྲེལ་སྒྲ་གི་ཕྲད་ལྔ་པོ་དེ། ག་དུས་ཡིན་ན་འབྲེལ་བ་སྒྲུབ་བྱེད་ཀྱི་སྒྲ་ཨེ་རེད་ཟེར་ན། དེ་འདྲའི་ད་ལྟའི་ང་རང་ཚོས་མ་ལྟ་རྒྱུ་ཡིན་ན། འོ་འདིའི་ནང་ལ་དེ་ནི་འབྲེལ་བ་སྒྲུབ་བྱེད་ཀྱི་སྒྲ་ཡིན་མིན་གཉིས་ཆ་དེ་ནི་ཡོད་རེད་བ་ལ། འོ་དེ་ཡིན་ན་ལྟ་དགོས་རེད། ད་ལྟ་འདི་ལ་དེ་ནི། འདིའི་ལྔ་པོ་དེ་རྣམ་དབྱེ་དྲུག་པ་འབྲེལ་བ་སྒྲུབ་བྱེད་ཀྱི་སྒྲ་དང་ཟེར་ན་ཡ། ཁོང་གི་འདིའི་བར་ལ་དེ་ནི་ང་རང་ཚོའི་དང་སྒྲ་སྒྲུབ་བྱེད་ཀྱི་དང་སྒྲ་ཟེར་ཏེ་དེ་སྦྱར་རེད། དེ་རྣམས་ཟེར་ན་དེ་རྣམས་ཞེས་པ་ནི་དེ་སྒྲ་གི་སྙན་ཞུ་དེ་ཡ་གོང་གི་གི་ཇི་གི་ཡི་ལྔ་པོ་དེ། རྣམས་ཟེར་དུས་དེ་ལ་དེ་ནི་གཉིས་ཡན་ཆད་ནི་མང་ཚིག་རེད། དེ་རེད། ཁོ་ལ་ལྔ་འགྲོ་བ་ཕྲད། འབྲེལ་སྒྲ་གི་ཕྲད་ལྔ་ཡིན་དུས། ད་དེའི་ལྔ་པོ་དེ་ལ་རྣམས་ཟེར་ཡ་དང་སོགས་ཟེར་ཡ་དང་དེ་གང་ཅི་ཟེར་ཡ་ལ་སོགས་པ་ཐོབ་གོ་རེད། ཅི་ཡོང་དུས་དེ་རྣམས་ལ་དེ་དུས་གི་ཇི་གི་ཡི་ལྔ་པོ་དེ་སོགས་ལ་ཟེར་ཡ་ནོ། ས་མཐའ་ཅན་ལྔ་ནོ་ལ་འདི་ད་ལྟ་ཅིག་གི་འབྲེལ་སྒྲ་གི་ཕྲད་ལྔ་པོ་ལ་ས་ཡི་མཐའ་ཅན་གྱི་ཕྲད་ལྔ་སྦྱར་རྒྱུ་ན་དེ་ནི་གི་ཇི་གི་ཡི་ཟེར་ན་ཕར་སྦྱར་གི་རེད་བ་ལ། ད་ལུང་པ་ཁ་ཅིག་ཀློག་སྟངས་འདྲ་གི་མ་རེད་ལ། འབྲེལ་སྒྲ་མ་སྦྱར་གོང་ལ་གི་ཇི་གི་ཡི་ལྔ་པོ་ཟེར་ན་ཀློག་ཉེན་ཅིག་ཡོད་རེད། དེ་ནི་འབྲེལ་སྒྲ་ག་རེ་ཟེར། ས་མཐའ་མ་སྦྱར་གོང་ལ་དེ་རེད། ས་མཐའ་སྦྱར་ཚར་ནས་གི་ཇི་གི་ཡི་ཡི་ཟེར་ནས་སྦྱར་གི་རེད། ང་ཚོ་ལ་ཚང་མ་ཀློག་སྟངས་ཀྱི་ཆ་ནས་གཅིག་པ་འདྲ་ཀློག་བསྡད་ཀྱི་འདུག་འོ་དེ་ཅི་ཡོང་དུས་ད་གོང་གི་རེད། དེ་ཕྲད་ལྔ་པོ་ལ་ས་ཡི་མཐའ་ཅན། འདི་ནི་རེ་རེ་སྦྱར་རྒྱུ་ཡིན་ན་གི་ཇི་གི་ཡི་ཟེར་གི་ར། དེའི་ལྔ་པོ་དེ་རྣམ་དབྱེ་བརྒྱད་ཀྱི་ནང་ནས་རྣམ་དབྱེ་གསུམ་པ། རྣམ་དབྱེ་གསུམ་པ་དེ་ནི་བྱ་བྱེད་ཀྱི་སྒྲ་དེ་ལ་འགྲོ་གི་རེད་ཟེར་ནས། བྱ་བྱེད་ཀྱི་སྒྲ་གཅིག་འདུག་ཨ་ལ། འོ་དེ་ལ་འགྲོ་གི་རེད། བྱ་བྱེད་ཀྱི་སྒྲ་ལ་འགྲོ་གི་རེད། བྱ་བྱེད་པའི་སྒྲ་བྱེད་སྒྲ་ཟེར་དུས་ད་ཐ་སྙད་ཁོ་རང་ང་རང་ཚོ་ཡག་པོ་ཉན་རྒྱུ་ཡིན་ན། འབྲེལ་སྒྲ་ལབ་དུས་ཕན་ཚུན་གྱི་བར་ལ་འབྲེལ་བ་ཡོད་མེད་ཀྱི་སྒྲ། དེ་སྟོན་བྱེད་ཀྱི་ཕྲད་ཅིག་རེད་ཟེར། བྱེད་སྒྲ་ལབ་དུས་དཔེར་ན་དེ་ནི་བྱ་ཡུལ་དེ་ལ་དེ་ནི་བྱེད་པོ་བྱེད་པ་གང་རུང་ཟིག་གི་ཕར་བྱ་བྱེད་ཀྱི་ཡོད་པ། བྱེད་ཟེར་ཡ་དེ་ལས་ཀ་བྱེད་ཟེར་གོ་ན་ལ། འདི་སྐད་ཅིག་བྱེད་ཟེར་ཡ་དེ་ལས་ཀ་བྱེད་པ། ཕལ་སྐད་བྱས་ན་ལས་ཀ་བྱེད་པ་རེད། འོ་དེ་ལས་ཀ་བྱེད་བྱེད་ཀྱི་སྒྲ་དེ་ད་ཅིག་གི་ས་གི་མཐའ་ཅན་སྦྱར་དེ་ས་གི་ཕྲད་ལྔ་དེ་སྦྱར་དགོས་འདུག་སོང་ནས། རྒྱུ་མཚན་ག་རེ་རེད་ཟེར་ན། ལྷག་བཅས་གཏན་ཚིགས་འདྲེན་པ་དེ་བཞག་གི་འདུག་ཨ་ལ། བྱེད་སྒྲ་སྟེ། ཕྲད་གཞན་དབང་ཅན་དང་རང་དབང་ཅན་གཉིས་ནི། དེ་ནི་ཕྲད་གཞན་དབང་ཅན་རེད། ཕྲད་གཞན་དབང་ཅན་འདི་རྗེས་འཇུག་ལ་གཏུག་དགོས་འདུག་ཟེར། རྗེས་འཇུག་ལ་གཏུག་དགོས་རེད། རྗེས་འཇུག་ལ་ལྟ་སྟངས་ག་འདྲ་རེད་ཟེར་ན། སྦྱོར་ཚུལ་ཟེར་ཏེ་སྦྱར་སྟངས། རྗེས་འཇུག་གི་རྗེས་ཟེར་ཡ་དེ་ནི་ད་ལྟ་ཕྲད་ལྔ་པོ་དེ་སྦྱར་སྟངས་ག་འདྲ་བྱས་ནས་སྦྱར་དགོས་རེད་ཟེར་ཡ་ཡིན་ན། རྗེས་འཇུག་ན་མ་ར་ལ་ཡོད་ས་གི་རྗེས་སུ་གྱི་ཟེར། ན་མ་ར་ལའི་རྗེས་སུ་གྱི་ཟེར་ཏེ་དེ་རེད་བ། རྗེས་འཇུག་ན་དང་མ་དང་ར་དང་ལ་ཡོད་ས་གི་རྗེས་སུ་གྱི་སྦྱར་གི་རེད་སོང་། ད་རྗེས་འཇུག་ད་པ་ས་ཡི་རྗེས་སུ་ཇི་ཐོབ་གི་རེད་ཟེར། རྗེས་འཇུག་ཀ་ང་གི་རྗེས་སུ་གི་ཐོབ་གི་འདུག་ཟེར། ཨ་དང་ལབ་དུས་རྗེས་འཇུག་ཨ་ཡོད་མཁན་དང་། བ་ལ་ད་རྗེས་འཇུག་ཨ་ཡི་མཐའ་རྟེན་ཡོད་མཁན་དང་། དེ་ནི་དངོས་སུ་རྗེས་འཇུག་ཨ་ཡི་མཐའ་རྟེན་མེད་མཁན། དེ་འདྲ་ལ་དེ་ནི་ཨི་དང་ཡི་ནི་སྦྱར་དགོས་ཀྱི་འདུག་སོང་དུས་ད། ང་རང་ཚོའི་འབྲེལ་སྒྲ་ཡང་བསྡུས་ཡོང་ན་ཨི་དེ་ཡ་རེད། དེ་ནི་མ། ཚེག་ཁྱིམ་གཅིག་གི་མང་རུ་བཏང་ཡ་ཡིན་ན། ད་ཚེག་རྡོག་ཟེར་ན་ཚེག་ཁྱིམ་ཟེར་ན། འོ་དེ་གཅིག་གི་མང་རུ་བཏང་ཡ་ཡིན་ན་ཡི་འབྲི་གི་རེད། དེ་ནི་ཁྱད་པར་ཡོད་མ་རེད་ཟེར། ཁྱེད་ཚང་ལ་སོགས་དེ་ཅི་ནས་སྦྱར་ཡོང་དུས། ད་དེ་ནི་རྣམ་དབྱེ་དྲུག་པ་ལ་དེ་ནི་ཕྲད་སྦྱར་སྟངས། རྒྱབ་ལོགས་ལ་དེ་ནི་ས་ཡོད་མེད་ཀྱི་ཁྱད་པར་ཡོད་རེད་བ་ལ། དང་འབྲེལ་སྒྲ་ལ་དེ་ནི་ལྔ་པོ་ལ་རྗེས་འཇུག་ས་ལན་རྒྱག་གི་རེད། ཕྲད་ལྔ་པོ་ལ་དེ་སྦྱར་ཡ་ཡོད་མ་རེད། ད་དེ་ནི་བྱེད་སྒྲ་ལ་དེ་ཕྲད་ལྔ་པོ་རེ་རེ་རེ། མཐའ་རྟེན་ལ་དེ་ནི་ས་རེ་རེ་སྦྱར་དགོས་སོང་བ། དེ་ཅི་ཡོང་དུས། རྗེས་འཇུག་གི་རྗེས་སུ་འགྲོ་སྟངས་གཅིག་པ་གཅིག་རྐྱང་རེད་ཟེར་ནས། འབྲེལ་སྒྲ་དང་བྱེད་སྒྲ་གཉིས་ཆ་ལ་རེད་སོང་བ་ལ། ད་དེ་ནི། དྲུག་གསུམ་གཉིས་འཁྲུག་འགྲོ་གི་འདུག་ཟེར། ཁ་ཅིག་དྲུག་པ་དང་གསུམ་པ་གཉིས། རྣམ་དབྱེ་དྲུག་པ་དང་གསུམ་པ་གཉིས། དེ་ནི་ཡག་པོ་མ་བལྟས་ན་འཁྲུག་གི་རེད་ཟེར་དེ་བཤད་ཡག་འདུག་ཨ་ལ། དེ་ཅི་ཡོང་དུས། ད་ཁོ་བོ་ཡག་པོ་བྱས་ནས་བེད་སྤྱོད་རྡོག་རྡོག་རེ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 ་རྡོག་རེ་བྱས་ནས་བཞག་ཡིན་ན་ནི། དེ་ནི་ཞེ་དྲག་འཁྲུག་ཡག་ཡོད་མ་རེད། ག་ལེ་ཟེར་ན། ང་རང་ཚོས་ལས་ཀ་བྱེད་མཁན་པོ་དང་ལས་ཀ་བྱེད་མཁན་བྱེད་བྱེད་ཅིག་གི་ལས་ཀ་བྱེད་པ་ཡིན་ན་ནི། ད་བྱེད་སྒྲ་གི་ཕྲད་ལྔ་བོ་ཁ་ཐུག་ཁ་ཐུག་ནས་བཞག་བདེ་བོ་འདུག་ཨ་ལ། ད་དེ་ནི་འབྲེལ་བ་གྲུབ་ས་གི་འབྲེལ་བ་ཡོད་ས་གི་གཞི་གཅིག་ལ་འབྲེལ་ཆོས་གཅིག་ཕར་འབྲེལ་གི་ཡོད་པ་དེ་ཕར་འབྲེལ་ཡོང་དུས། འབྲེལ་སྒྲ་གི་ཚིག་ལྔ་བོ་རེ་རེ་རེ་ཁོ་རང་རྗེས་འཇུག་ལ་གཏུག་གཏུག་སྦྱར་ན་འགྲོ་ན་དེ་ལས་སླ་རེད། ཡིན་ནའང་ཁོ་ཚིག་ལྷུག་བྱས་ནས་མ་ང་རང་ཚོ་རིང་པོ་བྱས་ནས་འབྲི་ཡ་ཡིན་ན། འོ་ད་དེའི་ཚིག་གོང་འོག་ཏུ་གོ་བ་ཡག་པོ་མ་ཆགས་ནས་ན་དེ་ནི་འཁྲུག་འགྲོ་གི་འདུག་ཡིན་ནའི་ཡར་འབྲེལ་དགོས་ཀྱི་ཟེར་ན་མར་འབྲེལ་དགོས་ཀྱི་ཟེར་ན། ཡར་དེ་བྱ་བྱེད་དགོས་ན་བྱེད་ཀྱི་མེད་ན། དེ་ཧ་མ་གོ་བ་ཅིག་ད་བར་ལ་ང་རང་ཚོ་འཁྲུག་དེ་ནས་བར་བར་ང་རང་ཚོ་བྱེད་སྒྲ་གི་ཕྲད་ཅིག་དང་འབྲེལ་སྒྲ་གི་ཕྲད་ཅིག་ཡོད་ནས་སོང་སྟེ། འོ་ད་དེ་འབྲེལ་བ་གི་སྒྲུབ་བྱེད་ཀྱི་སྒྲ་ཅིག་ཡོད་དུས་འབྲེལ་སྒྲ་ཡིན་ས་རེད། བྱེད་སྒྲ་གི་ཕྲད་ཅིག་ཡོད་ན་བྱེད་སྒྲ་ཡིན་ས་རེད་བསམ་གྱི་ནི་ལྟ་གི་འདུག་འོ་དེ་བྱེད་སྒྲ་དང་འབྲེལ་སྒྲ་གི་ཕྲད་ཡོད་པ་ཙམ་གྱིས་དེ་ནི་འབྲེལ་སྒྲ་དང་བྱེད་སྒྲ་ཡིན་དགོས་མ་རེད་ཟེར། དེ་དགོས་སོང་ཡིན་ན་དེ་ནི་འདི་ནི་བདེན་གྱི་གཞན་ནི་གཏི་མུག་གོ་ཟེར་ཡ་འདྲ་བ་དེ་འདྲ་གི་ཚིག་ལས་འོང་གི་འདུག་ཨ། དེ་ནི། ང་ནི་བོད་མི་ཡིན་ཀྱང་གཞན་ནི་རྒྱ་མིའོ་ཟེར་ཡ་འདྲ་བ་དེ་འདྲ་ལ་འོང་དུས་དེ་སྐབས་ལ་འབྲེལ་སྒྲ་གི་ཕྲད་ཏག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 ་སྦྱར་ཡོད་རེད། ད་པ་ས་ཡི་རྗེས་སུ་ཅི། ན་མ་ར་ལའི་རྗེས་སུ་ཅི། ཨ་དང་མཐའ་མེད་རྗེས་སུ་ཨི་དང་ཨི་སྦྱར་ཡོད་རེད། འོ་དེའི་སྐབས་ཀྱི་འབྲེལ་སྒྲ་ཕྲད་སྦྱར་ཡོད་རེད། དེ་འབྲེལ་སྒྲ་མ་རེད་ཟེར་གོ། འབྲེལ་སྒྲ་ཡིན་པར་བྱེད་པ་ལ་འབྲེལ་གཞི་དེ་གང་འབྲེལ་ཆོས་དེ་ཡང་ག་རེ་གི་འབྲེལ་བ་ཅིག་ཡིན་ན་ཡང་བདག་གཅིག་འབྲེལ་ལྟོས་བྱུང་འབྲེལ་གྱི་འབྲེལ་བ་ཚུར་བསྡུས་ན་དེ་གང་འགྲོ་གི་ཡོད་ས་འདུག་དེ་ཅི་ཡོང་དུས། དེ་ལ་འབྲེལ་གཞི་དེ་ལ་འབྲེལ་ཆོས་མ་འབྲེལ་གཉིས་གཅིག་ཡོད་མ་རེད། ད་ལྟ་དེའི་ནང་བཞིན་ན་དེ་སྔ་ཕྱི་གཉིས་མི་མཐུན་པ་ཞིག་གཏོང་གི་འདུག་ཨ། དེ་ཅི་ཡོང་དུས་དེ་མི་མཐུན་པའི་ཚིག་རྒྱན་རེད་མ་གཏོགས་དེ་མི་མཐུན་པའི་ཚིག་གི་ཕྲད་ཅིག་རེད། མི་མཐུན་པའི་ཚིག་ཕྲད་ཅིག་རེད་མ་གཏོགས་དེ་འབྲེལ་སྒྲ་མ་རེད་ཟེར། འོ་དེ་འདྲའི་ལབ་ཡག་གཅིག་ཡོད་རེད། ད་དེ་ནི་བར་བར་ང་རང་ཚོས་ག་རེ་ཟེར། འབྲེལ་སྒྲ་གི་ཕྲད་ཡིན་རྒྱུ། ཚིགས་བཅད་དེ་ཚོའི་ནང་བར་ང་རང་ཚོ་མར་ཀློག་ཡོང་དུས་བར་སྐབས་བར་སྐབས་ལ་ངལ་གསོ་རྒྱབ་ཡག་གི་ཚིག་ངལ་གསོ་ཟེར་ན་ཧ་གོ་རང་མར་ཀློག་ཡོང་དུས་དེ་ནི་དབུགས་དེ་ནི་མར་ངལ་གསོ་བྱས་ནས་བསྡད་ཡག་གི་མཚམས། དེ་ཡོད་དེ་དེ་ཡང་འབྲེལ་སྒྲ་གི་ཕྲད་དེ་ངལ་གསོ་གི་བསྡུ་ཚིག་ཟེར་ནས་སྙན་ངག་ནང་དེ་འདྲའི་འདུག་ཨ་ལ། ཚུལ་འདི་གོ་སླའི་འཛུམ་ཕྲེང་ཡིན་གྱི། གསུང་རབ་རྟོག་གེའི་མདུན་གྲོལ་མིན་ཟེར་དུས་དེའི་བར་ལ་འབྲེལ་སྒྲ་གཅིག་ལ་ཡང་གཅིག་པ་གཅིག་རྐྱང་སྦྱར་བ་རེད། དེ་འབྲེལ་སྒྲ་མ་རེད། ཚུལ་འདི་གོ་སླའི་འཛུམ་ཕྲེང་ཡིན་གྱི། གསུང་རབ་རྟོག་གེའི་མདུན་གྲོལ་མིན། སྤྱི་ཁོག་འཆར་བའི་མེ་ལོང་ཡིན་གྱི། དགག་བཞག་གཙོ་བོའི་མཚོན་ཆ་མིན། བློ་གསར་གཞན་ལ་ཕན་འདོད་ཡིན་གྱི། ང་ཐང་ཅན་གྱི་ངོས་འཛིན་མིན། ལྷག་བསམ་དགེ་བ་མཚོན་བྱེད་ཡིན་གྱི། ཁེ་གྲགས་འདོད་པའི་རྩོམ་པ་མིན། ཡར་སྒང་ལ་ཡིན་འོག་ལ་མིན་ཟེར་དུས་དེའི་བར་ལ་ངལ་གསོ་བྱེད་བྱེད་དང་མི་མཐུན་པའི་ཚིག་རྒྱན་ནང་ཡང་འབྲེལ་སྒྲ་དེ་སྦྱར་དགོས་རེད། དེའི་གྲངས་དེ་འབྲེལ་སྒྲ་གི་རྐྱེན་སྦྱར་ན་འབྲེལ་སྒྲ་མ་རེད་ཟེར་ནས་དེ་གཅིག་གིས། ད་དེ་ནས་ང་རང་ཚོས་བྱེད་སྒྲ་གི་ཕྲད་སྦྱར་བསྡད་ས་བྱེད་སྒྲ་མ་ཡིན་མཁན། ང་རང་ཚོ། མཐོ་གང་གིས་རིང་། སོར་གསུམ་གྱིས་ཐུང་། དེ་འདྲའི་ཟེར་ཡག་བྱེད་སྒྲ་གི་ཕྲད་སྦྱར་ཡོང་རེད། དེ་ཅི་ཡོང་དུས། བྱེད་སྒྲ་ཡིན་པར་བྱེད་པ་ལ། བྱེད་པོ་དང་བྱེད་པ་གཅིག་གི་བྱ་བྱེད་དེ་ཡིན་དེ་འདྲའི་ཟེར་དགོས་རེད་མ་གཏོགས་རང་། དེ་མེད་ས་གི་དེ་ནི་བྱེད་སྒྲ་གི་ཕྲད་སྦྱར་བ་ཙམ་གྱིས་དེ་ནི་བྱེད་སྒྲ་འགྲོ་གི་མ་རེད། མཐོ་གང་གིས་རིང་སོང་བ་དང་། སོར་གསུམ་གྱིས་ཐུང་སོང་བ་དང་། གདོང་རང་བཞིན་གྱིས་དཀར་པོ་ཆགས་སོང་བ་འདྲ་བ་དེ་འདྲའི་དེ་ལ་ནི་བྱེད་པོ་བྱེད་པ་ཅི་ཡང་མི་འདུག་བ། དེ་ནི་ང་རང་ཚོ་ལྷུན་གྱིས་གྲུབ། དེ་ནི་བདེན་གྲུབ་ཀྱིས་སྟོང་ཟེར་ཡ་འདྲ་བ་དེ་འདྲའི་ཡོད་ཆགས་འདུག་བ་ཟེར། འོ་དེའི་གྲངས་དེ་བྱེད་སྒྲ་གི་ཕྲད་བཞག་ཡོད་རེད། དེ་ཡིན་ན་ཡང་བྱེད་སྒྲ་མ་རེད། བྱེད་སྒྲ་ཡིན་པར་བྱེད་པ་ལ་བྱེད་སྒྲ་གི་དོན་ཚང་དགོས་རེད། ཁ་སང་ང་རང་ཚོས་ཡར་སྒང་ལ་གཉིས་པ་ལུས་སུ་བྱ་བ་དང་བཞི་པ་དགོས་ཆེད་དེ་ཚོ་ལ་ད་ང་རང་ཚོས་ལ་དོན་གྱི་རྐྱེན་ཁོ་རང་བརྩིས་ཡོང་ན་དོན་ཚན་བཞི། དེ་མ་བརྩིས་ན་དེ་ནི་གསུམ་ཚང་དགོས་ས་དེ་འདྲ་ཡོད་བ་ལ། བྱ་ཡུལ་བྱེད་པོ་དང་བྱ་བ། དེ་བཞིན་ནི་ཚང་དགོས་ས། ལ་དོན་གྱི་རྐྱེན་བཞག་དུས་བཞི་ཚང་དགོས་ས་དེ་ད་ལྟ་འདི་ལ་ནི་འབྲེལ་བ་ལ། དེ་ནི་འབྲེལ་གཞི་འབྲེལ་ཆོས། དེ་ནི་འབྲེལ་བ་སྒྲུབ་བྱེད་ཀྱི་སྒྲ། གསུམ་ཚང་དགོས་འདུག་ཨ་ལ། འབྲེལ་སྒྲ་ཁོ་རང་མ་བརྩིས་ན་གཉིས་ཚང་དགོས་རེད། འབྲེལ་གཞི་འབྲེལ་ཆོས་གཅིག་མེད་གཉིས་འབྲེལ་བ་གྲུབ་སྟངས་ཁོ་རང་ཡོད་མ་རེད་ལ། ཕན་ཚུན་ཐ་དད་ཡིན་པ་གཞིར་བཞག་གི་སྒང་ནས། དེ་ནི་འབྲེལ་གཞི་དེ་ལ་འབྲེལ་ཆོས་དུ་ཕར་འདྲེན། དེའི་འབྲེལ་བ་སྒྲུབ་བྱེད་ཀྱི་སྒྲ། ཅི་ཅི་ཅི་ཡི་ལྔ་བོ་དེ་འདྲའི་ཅིག་སྦྱར་ནས་བེད་སྤྱོད་བཞག་བྱས་ན་དེ་ནི་ད་ལྟ་རེད་འགྲོ་རེད་སོང་རེད། ཁྱེད་ཚོ་ཧང་ལ་བའི་བྱེད་སྒྲ་ཡིན་ན་དེ་ནི་བྱེད་པོ་བྱེད་པ་གང་རུང་ཞིག་གིས་དེ་ནི་དེ་ན་བྱ་ཡུལ་དེའི་སྟེང་དུ་དེ་ནི་བྱ་བ་དེ་ནི་བྱེད་བཞིན་པ་བྱས་ཟིན་པ་དེ་ནི་དེ་འདྲའི་ཟིག་གང་རུང་མ་སྦྱར་ནས་དེ་ནི་བྱེད་སྒྲ་གི་རྐྱེན་འོ་དེ་འདྲའི་བཞག་བསྡད་ས་ཟིག་དགོས་རེད་སོང་རེད། ཁྱེད་ཚོ་ཧང་ལ་བའི་དེ་གནད་འགག་ཅིག་རེད་འདུག་རེད་ན། ད་འབྲེལ་སྒྲ་རེད་དེ། འབྲེལ་སྒྲ་གི་རྐྱེན་བཞག་བཞག་འདུག་ཨ། འབྲེལ་སྒྲ་གི་ཕྲད་བཞག་འབྲེལ་སྒྲ་ཡིན་པ་རེད། ད་འབྲེལ་སྒྲ་ཡིན་པའི་རྒྱུ་མཚན་ག་རེ་ཡོད་ལབ་དུས། ད་འབྲེལ་སྒྲ་ཡིན་པའི་རྒྱུ་མཚན་འབྲེལ་སྒྲ་གི་ཕྲད་འདུག་ཨ་ཟེར་ཡ་མ་གཏོགས་དེ་ནི་ཤེས་ཡ་མེད་རྒྱུ་ནི་འབྲེལ་སྒྲ་གོ་བ་མ་ཆགས་རེད་ལ། ང་རང་ཚོ་གོ་དེ་གོ་བ་ཅིག་ཆགས་དགོས་ར། དོན་དག་འབྲེལ་སྒྲ་གི་དོན་དག་རྒྱུ་མཚན་ཧ་གོ་དགོས་མ་རེད། འབྲེལ་སྒྲ་གི་ཕྲད་སྦྱར་བ་ཙམ་གྱིས་འབྲེལ་སྒྲ་ཡིན་དགོས་མ་རེད་ཟེར་ནས། འོ་དེ་ད་དེ་ནི་བྱེད་སྒྲ་གི་ཕྲད་སྦྱར་བ་ཙམ་གྱིས་བྱེད་སྒྲ་ཡིན་དགོས་མ་རེད། མི་དགོས་པའི་རྒྱུ་མཚན་ང་རང་ཚོས་ལྷུན་གྱིས་གྲུབ་བདེན་གྲུབ་ཀྱིས་སྟོང་ཟེར། ལྷུན་གྱིས་གྲུབ་ཚུལ་སྟོན་པའི་ཚིག་ཕྲད་རེད། སྟོང་ཚུལ་སྟོན་པའི་ཚིག་ཕྲད་རེད་ཟེར་གི་འདུག་མ་གཏོགས་ཁོ་བྱེད་སྒྲ་རེད་ཟེར་མཁན་སུ་གཅིག་ཡོད་མ་རེད། མ་གོ་བ་ཆགས་བསྡད་མཁན་ཟེར་ན། ང་རང་ཚོ་ཡང་ཁ་ཤས་འཁྲུལ་ནས་དེ་བྱེད་སྒྲ་ཡིན་དང་ཡིན་དེ་བར་བྱེད་སྒྲ་གི་ཕྲད་འདུག་ཨ། བྱེད་སྒྲ་གི་ཕྲད་ཡོད་པ་ཙམ་གྱིས་ནི་བྱེད་སྒྲ་འགྲོ་གི་མ་རེད། བྱེད་སྒྲ་གི་ཕྲད་སྦྱར་ནས་ཁོ་ལ་དོན་ག་རེ་ག་རེ་ཚང་དགོས་ཡོད་པ། དེ་ནས་བྱེད་པོ་ཡོད་ན་བྱེད་པ་ཡོད་པས་ཁྱབ་ཟེར་ནས་མཚན་ཉིད་པ་གི་ཆ་འདྲ་གོ་འགྲོ་རེད། དེ་ནས་བྱེད་པོ་གཅིག་ཡོད་ནས་བཟུང་སྟེ་དེ་ལ་བྱེད་པ་ཡོད་པས་ཁྱབ་པ་རེད་མཐའ་གཅིག་ཏུ། བྱེད་པ་ཡོད་ན་བྱེད་པོ་ཡོད་པས་མ་ཁྱབ་དེ་བཞག་འོང་ལ་ན། དེ་ནི་ང་རང་ཚོ་ཆུ་ཡིས་ཁུར། ཆུ་ཡིས་ཁྱེར། རླུང་གིས་ཁུར་ཟེར་ཡ་འདྲ་བ་དེ་འདྲ་ཡིན་ན་བྱེད་པ་ཡོད་རེད། བྱེད་པོ་ཡོད་མ་རེད། བྱེད་པ་གང་རེད། ཆུ་དང་རླུང་ཁོ་རང་བྱེད་པ་རེད། དེ་རེད། ཆུ་ཡིས་མར་ཁྱེར་སོང་དུས་དེ་ལ་བྱེད་སྒྲ་དང་བྱ་ཡུལ་དང་བྱ་ཆ་ཚང་འདུག་ཨ། འོ་དེ་ནི་རླུང་གིས་ཁུར་སོང་བ་ཡིན་ན་དེ་ལ་བྱེད་པ་ཡོད་རེད། བྱེད་པོ་ཡོད་མ་རེད་ཟེར། འོ་དེ་ཅི་དེ་ད་དེ་ནི་ང་རང་ཚོ་འདི་བྱེད་འབྲེལ་གྱི་ཆ་ལ་འདི་ནི་གོ་བ་ལེན་སྟངས། དེ་འདྲའི་ཡོད་རང་ལ་ལ་དེ་ཅི་འདྲའི་ད་ལྟ་འདིའི་སྐབས་ལ་དེ་ནི་བཤེས་སྤྲིང་གཉིས་ཀྱི་ཆ་དེ་འདྲའི་རེད། དེ་འདྲའི་ཟེར་ནས་གོ་བ་ལེན་དགོས་འདུག་ད་དེ་ནི་ཁ་སང་རེད་ལ་ད་དེ་རང་ངས་འདི་བཤེས་སྤྲིང་གཉིས་ཀ་ཞུས་ཡོད་རེད་ད། འདི་འདྲའི་ལ་རྒྱ་བྱས་ན་ང་རང་ཚོ་ཡར་སྒང་ལ་ཁ་སང་ཅེས་འདི་ནི་མ་སྦྱོར་ཁྲིད་ཀྱི་འདི་ནི་ཁྲིད་དགོས་ཀྱི་རེད། ད་ལྟ་རྣམ་དབྱེ་གཉིས་པ་འདྲ་བ་ཡིན་ན་འདི་ནི་ནང་གསེས་ཀྱི་ཁོ་རང་ཡུལ་དང་འབྲེལ་བའི་བྱ་བ་བྱེད་པ། ཕྱོགས་དང་འབྲེལ་བའི་བྱ་བ་བྱེད་པ། གཞི་དང་འབྲེལ་བའི་བྱ་བ་བྱེད་པ། དེ་ནི་ང་རང་ཚོའི་དངོས་པོ་དང་འབྲེལ་བའི་བྱ་བ་བྱེད་པ་ཟེར་ནས་དེ་འདྲའི་ཁོ་རང་གི་ནང་གསེས་ཀྱི་དབྱེ་བ་བྱེད་ཡ་ཡོད་རེད། དེ་ནི་ཨོ་དེའི་གྲངས་དེ་ནི་ང་རང་ཚོ་གནད་འགག་ཅིག་རེད། ད་དེ་ནི་བཞི་པ་དགོས་ཆེད་ལ་སྤྱིར་བཏང་གི་རེད་དེ་བཤད་སྟངས་མི་འདྲ་དཔེ་མང་པོ་འདུག་ཨ་ལ། ཡིན་ན་དེ་ནི་ག་ཞིག་ག་རེ་སོང་རེད་ཟེར་ན་ང་རང་ཚོའི་ལ་དོན་སྐབས་ལ་གནད་འགག་ཅིག་ལ་དེ་ནི་འདི་ཡོད་རེད་ཟེར། ང་རང་ཚོའི་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟར་ཕྱིན་ཟ་གི་རྒྱབ་ལོགས་ལ་རི་བསྡུ་ཡི་ར་ཡིག་ཅིག་ཡོད་ཡ་དེ་ལ་དོན་གྱི་རྐྱེན་ཡིན་ཆ་ཕྱིན་ང་རང་ཚོའི་ལ་དོན་གྱི་རྐྱེན་ཡིན་ཆ་ལ་དོན་ད་ལྟ་དོན་ཚན་ལྔ་ཡོད་ར་དེའི་ནང་ནས་གང་རུང་ཡིན་ཆ་ཕྱིན་ནས་རྒྱ་རིམ་གཅིག་འདུག་ཨ། དེ་རིག་ཡོད་མ་རེད། དེ་དང་གཅིག་ལྷར་བཅས་འགྲོ་བའི་གཙུག་རྒྱན་ཟེར་ཡ་འདུག་ལྷ་ཟེར་ཡ་གི་ལ་ཧ་བཏགས་ལྷ། རྒྱབ་ལོགས་ལ་ར་སྒྲ་སྦྱར་ཡ་དེ། སྡེར་དང་ཟེར་ན་སྡེ་དང་བཅས་པ་ལ་དེ་ཡང་སྡེར་ཟེར་ན་འདུག་དཔེ་ཆ་ནང་ཡང་བསྡུས་ཤིང་ལས་འདུག་ཨོ་དེའི་རི་བསྡུ་ཡི་ར་ཡིག་དེ་ཚོ་རྣམ་དབྱེ་གཉིས་པ་མ་རེད། བཞི་པ་མ་རེད། བདུན་པ་མ་རེད། དེ་ཉིད་ཆེ་ས་མ་རེད་ཟེར། ད་འོ་ན་དེ་ག་རེད་ཟེར་ན་ལྷར་ཟེར་ཡ་དང་། དྲི་ཟར་ཟེར་ཡ་དང་སྡེ་ཟེར་ཡ་དེ་བསྡུ་ཚིག་རེད་ད་ཟེར་ཏེ། རྣམ་དབྱེ་གཉིས་ཀྱི་དེའི་དོན་ཚན་ལྔ་བོ་གང་ཡང་མ་རེད་ཟེར་ནས་དང་སྒྲ་གི་བསྡུ་ཚིག་དང་གཅིག་པ་གཅིག་རྐྱང་རེད། འོ་དེ་མང་ཤོས་དེ་འཁྲུག་བསྡད་ཀྱི་འདུག་ཨ་ནི་ད་རི་བསྡུ་ཡི་ར་ཡིག་དེ་གནད་འགག་ཅིག་དང་ཞིབ་ཆ་བྱེད་དགོས་ཡ་ཅིག་རེད་ཟེར་ནས་དེ་འདྲ་ཅིག་གསུང་ཡ་འདུག་ཨ་ལ་ང་རང་ཚོ་འོ་དེ་ཡོད་རེད། ད་དེ་ནི་ཡར་སྒང་ལ་དེ་ནི་ང་རང་ཚོའི་ལ་དོན་རྣམ་པ་བདུན་པོ་དེ་དོན་ཚན་ལྔ་ཞིག་ནས་ཤེས་ཡོད་རང་ལ་དེ་ཅི་ཡོང་དུས། དོན་ཚན་ལྔ་ཅིག་ནས་ཕར་བཀྲམ་བཞག་རེད་མ་གཏོགས་སྤྱིར་བཏང་དོན་ཚན་གསུམ་གྱི་ནང་འདུ་གི་རེད། བྱ་ཡུལ་དང་འབྲེལ་བའི་དེ་ནས་ལ་དོན། ཆོས་དོན་དང་འབྲེལ་བའི་ལ་དོན། གཞི་སྟོན་པའི་ལ་དོན་ཟེར་དུས་ད། བྱ་ཡུལ་དང་འབྲེལ་བའི་ལ་དོན་ཟེར་དུས། དེ་ཉིད་དང་གཉིས་པ་གཉིས་ཀ་བྱ་ཡུལ་སྟོན་པའི་མཁན་གྱི་ད་དེ་ལ་དོན་ཅན་དེ་ཁོང་ནས་སྦྱར། ཆོས་དོན་གྱི་ཟེར་ཏེ་དམིགས་ཀྱིས་བསལ་ནས་ཆོས་དོན་སྟོན་པའི་མཁན་དེ་དགོས་ཆེད་བྱས། གཞི་སྟོན་པའི་མཁན་དེ་དེ་ཉིད་ཚེ་སྐབས་གཉིས་ཀ་ད་དེ་ཉིད་ག་རེ་ཟེར། བདུན་པ་དང་ཚེ་སྐབས་གཉིས་ཀ་དེ་ཚེ་སྐབས་ཡང་གཞི་དེ་ལ་དུས་ཚོད་དེ་ལ་བརྟེན་ནས་བྱ་བྱེད་དགོས་རང་ལ་ང་རང་ཚོ་ཞོགས་ཀ་ནམ་ལངས་པ་རུ་དེ་ནས་སྐྱོར་སྦྱང་བྱེད་ཟེར་ཡ་འགྲོ་ནི་ཚེ་སྐབས་ཀྱི་དཔེ་བརྗོད་བཞག་འགྲོ་གི་འདུག་དེ། དེ་ནས་ཆུ་ཚོད་3་པ་རེད་ཇ་འཐུང་ཟེར་ཡ་འགྲོ་དེ་འདྲའི་གི་ཆ་ཡིན་དུས་དེ་ནས་གཞི་དུས་གཅིག་ལ་བརྟེན་དགོས་རེད། དེ་ཅི་ཡོང་དུས་གཞི་ལ་བརྟེན་ནས་ཟེར་ནས་སྦྱར་ཡ་རེད། དེ་རེད། ཐ་དད་དུ་བྱེད་པའང་ཟེར། ད་དེ་ནི་ཁོ་ཚོ་ལ་དེ་ནི་གསུམ་གྱི་ནང་ག་རེ་ཡིན་བསྡུས་སོང་། ཡུལ་དང་འབྲེལ་བའི་ལ་དོན་གྱི་རྐྱེན། ཆོས་དོན་དང་འབྲེལ་བའི་ལ་དོན་གྱི་རྐྱེན། གཞི་དང་འབྲེལ་བའི་རྐྱེན། དེ་ནི་ལ་དོན་གྱི་རྐྱེན་ཡིན་ལབ་དུས་དོན་དག་རྡོག་རྡོག་རྣམ་དབྱེ་གཉིས་པ་དང་འབྲེལ་ལྡན་མཁན། བཞི་པ་དང་འབྲེལ་ལྡན་མཁན། བདུན་པ་དང་འབྲེལ་ལྡན་མཁན་གྱི་གསུམ་གྱི་ནང་བསྡུ་འགྲོ་གི་འདུག་ཟེར། འོ་དེ་གསུང་གི་རེད། མཁྱེན་སོང་ཧ་ལམ་དེ་ང་རང་ཚོ་གནད་འགག་གཅིག་རེད། ད་དེ་ནས་ད་ཅི་ཞུ་ཡ་དེ་སྒང་གི་ལ་དོན་རྣམ་པ་བདུན་པོ་དེ། དུས་དང་རྣམ་པ་ཀུན་ཏུ་ལ་དོན་གྱི་རྐྱེན་མ་གཏོགས་གཞན་འགྲོ་གི་རེད། མིང་ཚིག་དང་བྱ་ཚིག་དང་དེ་འདྲའི་མ་རེད་བ། ག་དུས་ཡིན་ན་ཁོ་ད་མིང་སྔ་ཕྱི་གི་བར་ལ་ཕྲད་སྦྱར་བྱེད་ཅིག་མ་གཏོགས་ཁོ་བེད་སྤྱོད་ཡོད་མེད་ཀྱི་ཆ་དེ་འདྲའི་དྲི་བ་བཏང་ན་དེ་ནི་ང་རང་ཚོས་སུ་ར་རུ་ཏུ་ན་ལ་ཏུ་ཟེར་ཡ་ཅིག་ཡོད། སུ་ཟེར་ཡ་དེ་དེ་ནི་ལ་དོན་མ་ཡིན་མཁན་གྱི་སྒྲ་དེ་ང་རང་ཚོས་ཕྲད་ག་བ་འགྲོ་དགོས་རེད། དེ་ནི་རྣམ་དབྱེ་ཚིག་ཕྲད་ཁོ་རང་གི་ནང་གསེས་ཀྱི་ཡིན་རྒྱུ་དེ་ནི་སྤྱི་སྒྲ་འདྲ་བོ་ཡིན་ན་དེ་ནི་སུ་ཟེར་ཡ་འདྲ་བོ། གང་། ཅི། ཅི་ཟེར་ཡ་འདྲ་བོ་དེ་ནི་གི་ཕྲད་ན་ཁོ་རང་སྤྱི་སྒྲ་ཡིན་པ་གཞིར་བཞག་རེད། དེ་ས་ཞབས་ཀྱུ་སུ་ཟེར་ཡ་དེ་སྤྱི་སྒྲ་འགྲོ་གི་ཡོད། ང་རང་ཚོ་གང་ཟག་ལ་སུ་སྒྲ་ཐོབ་དགོས་རེད་ཟེར་ནས་ཅིག་ཡོད་དེ། ད་དེ་མ་ཡིན་མཁན་གྱི་དེ་ནི་སུ་ཟེར་ཡ་དེ་མིང་རྐྱང་པ་གི་ཆ་ནས་སུ་ཟེར་ཡ་དེ་འགྲོ་ས་འདུག་མི་འདུག་དེ་ནི་བྱ་ཚིག་གི་ཆ་ནས་ཡང་འགྲོ་ས་ཡོད་མེད། དེ་འདྲའི་ཆ་ནས་ཡང་དྲི་བ་ཅིག་སླེབས་འོང་གི་འདུག་ང་རང་ཚོ་པགས་པ་ཁ་ཤས་ཀྱིས་དྲི་གི་རེད་ན་ནི་དེ་ཅིག་ད་ར་ཟེར་ཡ་དེ་སུ་ར། ར་ཟེར་ཡ་དེ་མིང་ཚིག་དང་བྱ་ཚིག་གི་ནང་འགྲོ་ཡ་ཨ་འདུག་དེ་མ་ད་ཡ་གཅིག་རེད་བ་ལ་ང་རང་ཚོ། ད་མགོ་གི་རྭ་ཅོ་ཅན་གྱི་དེ་ལ་དེ་བ་ཟུར་ཡོད་རེད། དེ་ཁོ་སྦྱར་ཡ་ཡོད་མ་རེད། ད་དེ་མ་ཡིན་པའི་ང་རང་ཚོ་དུད་འགྲོ་གི་ནང་གི་ར་ལུག་སེམས་ཅན་ཡིན་རྒྱུ་དེ་འདྲའི་ལ་སྦྱར་ན་དེ་ར་དེ་མིང་ཚིག་ག་འགྲོ་གི་ཨ་འདུག་མི་འདུག་དེ་ལྟ་ཡ་གཅིག་ད་དེ་ནི་ར་ཞབས་ཀྱུ་རུ་ཟེར་ཡ་དེ་མིང་ཚིག་རེད་དེ། རུ་ཟེར་ཡ་དེ་ག་རེ་ཟེར་ན་ལ་དོན་འདིའི་སྐབས་ཀྱི་ལ་དོན་གྱི་རྐྱེན་གཅིག་པོ་ཚིག་མ་རུ་ཟེར་ཡ་དེ་དམག་ཟེར་ཡ་དེ་གོ་འགྲོ་རེད། རུ་སྡེ་ཟེར་ན་དམག་སྡེ། རུ་དར་ཟེར་ན་དམག་དར། འོ་དེ་ཅི་དེ་སྔོན་མ་གི་ད་དེ་ཡི་གེ་རྙིང་པ་གི་ད་དེ་བརྡ་རྙིང་པ་གི་ནང་ར་ཞབས་ཀྱུ་རུ་ཟེར་ཡ་དེ་དམག་ལ་གོ་དགོས་གི་འདུག་ང་རང་ཚོས་དམག་མི་ལ་གོ་ནོ་རེད། དེ་ཅི་ཡོང་དུས་མིང་ཚིག་གི་འབྲེལ་བ་འདུག་ཁོ། ད་དེ་ནི་ཏ་ཞབས་ཀྱུ་ཏུ་ཟེར་ཡ་ཅིག་འདུག་འདི་ལ་དོན་རྐྱང་པ་མ་ཡིན་པའི་ཏ་ཞབས་ཀྱུ་ཏུ་ཟེར་ཡ་དེ། སྤྱི་སྒྲ་རེད། སྤྱི་སྒྲ་ང་རང་ཚོས་གང་ཟག་སྤྱི་གཞི་སྤྱི་ཁྱབ་སྒྲ་ཟེར་བའི་དེའི་དངོས་སུ་བསྟན་བྱ་རེད། དེ་ལ་ཤུགས་བསྟན་ལ་དེ་ནི་ཏུ་དང་རྣམས་ཟེར་ཡ་དེ་སླེབས་ཀྱི་རེད། ཏུ་ཟེར་ཡ་དེ་གྲངས་ཀ་ག་ཚོད་ཡོད་ཟེར་ཡ་གི་སྤྱི་སྒྲ་ཏུ་ཡོད་ཟེར། དེ་ནི་ནམ་འགྲོ་ནམ་སླེབས་ཟེར་དུས་འོ་དེ་ཏུ་བསྟན་ཡ་གི་སྤྱི་སྒྲ་དང་ཏུ་ཡོད་ཟེར་ཡ་གི་དེ་གྲངས་ཀ་མཚོན་བྱེད་ཀྱི་སྤྱི་སྒྲ་རེད་གསུངས་རེད། དེ་ཅི་དུས་ཁོ་ཐད་ཀ་ནས་གཅིག་འགྲོ་གི་འདུག་བ་དེ་ཅི། ད་དེ་ནི་ན་ཟེར་ཡ་དེ་ད་ང་རང་ཚོས་ག་རེ། དེ་ནི་མིང་ཚིག་རེད་བྱ་ཚིག་རེད་ན་ཟེར་ཡ་ཅིག་ཡོད་ང་རང་ཚོ། ང་ན་གི་འདུག་ཁོ་ན་འདུག་ཟེར་ཡ་གི་དེའི་ན་དེ་ལ་འདི་ལས་ལྷག་པའི་ན་ཅིག་བྲི་ཡ་ཅིག་མི་ས་ཡོད་མ་རེད་ལ་ཟེར། དེ་ཅི་དུས་ཁོ་མིང་ཚིག་གི་ཆ་འགྲོ་གི་རེད། མིང་ཚིག་གི་ནང་ནས་ཁ་ཤས་ཀྱི་བྱ་ཚིག་ཡིན་ལ་ཉེ། ཁ་ཤས་ཀྱི་སྦྱོར་ཚིག་རེད་ལ་ཉེ་ཡོད་རེད་ལ། ད་གང་ལྟར་དེ་ནི་མིང་ཚིག་ཅིག་རེད་དེ་འདུག་ཨང་། དེ་ལ་ཟེར་ཡ་དེ། དེ་ནི་ང་རང་ཚོས་དེ་ནི་རི་དེ་ཚོ་ལ་དེ་ནི་རིའི་སྒང་ལ་འགྲོ་བ་ལ་ལ། དེ་ནི་རི་རྩེ་ལ་འགྲོ་བ་ལ་ལ་གི་རྩེ་ལ་ཡར་འགྲོ། ང་རང་ཚོས་ལ་ཟེར་ནས་སྦྱར་གི་འདུག་ཨ། རི་མགོ་ལ་རི་མགོ་ལ་དེ་ནི་ལ་ཟེར་ནས་སྦྱར་གི་རེད། དེ་ལ་སྦྱར་ཡ་གཅིག་དེ་ནི་ད་འདི་ད་ལྟའི་གི་ཏུ་ཟེར་ཡ་དེ་ག་དུས་ཡིན་ན་ང་རང་ཚོས་ག་རེ་ཟེར་ལ་དོན་གྱི་རྐྱེན་མ་གཏོགས་གཞན་འགྲོ་ས། དེ་ནི་བརྡ་རྙིང་འདྲ་བོ་དེ་འདྲའི་གི་ནང་སྦྱར་ན་རེད་མ་གཏོགས་ཅི་རྩ་ནས་མི་འདུག་བ་ལ། འོ་དེ་ཅི་ཡོང་དུས་ད་འདི་ལ་དེ་ནི་རྐྱེན་ཁོ་རང་གི་ནང་ལ་དེ་ནི་མིང་ཚིག་གཞན་ལ་འབྲེལ་བ་ཨེ་འདུག་མི་འདུག་ག་དུས་ཡིན་ན་རྐྱེན་རྐྱང་པ་ཅིག་རེད་ཨེ་འདུག་མི་འདུག་འོ་དེ་ནི་ལྟ་དགོས་ཡ་དེ་གལ་ཆེན་པོ་རེད་གསུངས། དེ་འདྲའི་གསུང་ཡ་འདུག་ཨ་ལ། འོ་དེ་ཅི་ཁ་སང་ང་རང་ཚོ་ལ་དོན་ནང་གི་སླེབས་བསྡད་ཡོད་རེད། ལ་དོན་རྣམ་པ་འདི་ཡིན་ཏེ་ཟེར། ད། སྤྱིར་བཏང་གི་ལ་དོན་དེ་ལ་དེ་ནི་ངས་ཁ་སང་ཞུས་ཡོད་ལ། སྒྲ་སྦྱར་དོན་སྦྱར་གཉིས་ཀྱིས་ནི་འགྲོ་ནི་རེད་ལ། སྒྲ་སྦྱར་དོན་སྦྱར་གཉིས་ཀྱིས་ནི། རྗེས་འཇུག་གི་རྗེས་སུ་ཁོ་རང་འགྲོ་སྟངས། ད་ང་རང་ཚོའི་ཁ་སང་ཡིན་ན་ཤར་ཕྱོགས་སུ་གཡས་སུ་ཟེར་ཡ་འགྲོ། དེ་ནས་ང་རང་ཚོའི་ཤིང་ནགས་སུ་ཟེར་ཡ་འགྲོ། དེ་འདྲའི་སྦྱར་ཡོང་དུས་སའི་རྗེས་སུ་སུ་འགྲོ་སྟངས་དེ་ད་དཔེར་ན་རྗེས་འཇུག་གི་རྗེས་སུ་སྒྲ་འགྲོ་སྟངས་དེ་བྱ་དགོས་རེད་ཟེར་ནས། རེད་བ་ལ། དེ་ལ་དེ་ནི་གཞན་དབང་ཅན་མ་གཏོགས་རང་དབང་ཅན་ལ་སྒྲ་སྦྱར་མེད་ཟེར་ནས་མང་པོ་ཡོད་རེད། མཁྱེན་སོང་ང་། རྗེས་འཇུག་ལ་ལྟོས་དགོས་མཁན་གྱི་གཞན་དབང་ཅན་ནི་མ་གཏོགས་རང་དབང་ཅན་ལ་སྒྲ་སྦྱར་ཡོད་མ་རེད་ཟེར་ནས་དེ་འདྲའི་གསུང་མཁན་ཡོད་རེད། ད་ལ་དེ་ཅི་ཡོང་དུས་ང་རང་ཚོ་དེ་ལ་དེ་ནི་རྟགས་མཚུངས་དང་བརྗོད་བདེ་གི་ཆ་དེ་ལྟ་དགོས་རེད་ཟེར། ཁ་ཤས་ཡང་གཉིས་ཆ་ལ་ལྟ་དགོས་རེད་ཟེར་མཁན་དེ་འདྲ་ཡོད་རེད། ད་དེ་ཁྱབ་ཆུང་གི་རེད། ང་རང་ཚོ་དེ་ཅི་དུས་ད་ལྟ་འདི། སྒྲ་སྦྱར་དེ་ད་དཔེར་ན། ཤིང་ནགས་སུ་ཟེར་ན་ད་ང་ཚོས་ཁ་སང་རྣམ་དབྱེ་གཉིས་པ་དང་བཞི་པ་གཉིས་ཆ་ཅིག་བྲིས་ཡོད་ས་ཡིན་ལ། ད་ང་རང་ཚོས་བདུན་པ་འདྲ་བོ་ཡིན་ན། དེ་ནས་སུ་ར་རུ་ཏུ་ན་ལ་ཏུ་ཟེར་ཡོང་དུས་ཁྱེད་རྣམ་པ་དེ་ནས་ཡར་སྒང་ལ་མ་བྲིས་ན་འོག་ནས་ཤོག་དྲིལ་སྒང་བྲི་དགོས་ཀྱི་རེད། དེ་ཅི་ཡོང་དུས་དཔེ་བརྗོད་འདྲ་བོ་སོ་སོ་གི་བློ་ཐོག་ནས་བཞག་ནས་འགྲོ་ན། ཤིང་ནགས་སུ། ཤིང་ནགས་སུ་ལ་དུ་ན་ག་ས་ཞབས་ནགས་ཞེས་པའི་ད་ཡིན་ནི་སྒང་ལ་དེ་ནི་ལ་དོན་སོགས་རྣམ་དབྱེ་བདུན་པ་གཏན་ནས་ལ་འཇུག་ཚུལ་གྱི་དཔེར་བརྗོད་ནི་དཔེར་ན། ཤིང་ནགས་སུ་གཅན་གཟན་ཡོད་ཟེར་ཡ་འདྲ་བོ་ཡིན་ན། ད་ང་རང་ཚོས་ཤིང་ནགས་སུ་གཅན་གཟན་ཡོད་ལབ་དུས། ཤིང་ནགས་ཟེར་ཡ་དེ། དེ་ནི་གཅན་གཟན་བརྟེན་ས་དང་གཅན་གཟན་གནས་ས་གི་གཞི་གང་རེད། ཤིང་ནགས། གནས་མཁན་ཟེར་དགོས་ར་ལ་དོ། གནས་མཁན་པོ་གང་རེད། གཅན་གཟན་དང་རི་དྭགས། འོ་དེ་ཡོད་ཟེར་ཡ་ནི། ནི་ག་རེ་ང་རང་ཚོས་བདུན་པ་ནས་ཀྱི་གསལ་བྱེད་ཀྱི་སྒྲ་ཟེར་རེད། མཁྱེན་སོང་ང་། ཁ་ཤས་ཀྱིས་ཤིང་ནགས་སུ་ཡོད་ཟེར་ནས་འགྲོ་བཞག་ས་ཡོད་རེད། ཤར་ཕྱོགས་སུ་ཡོད། ནུབ་ཕྱོགས་སུ་ཡོད། ལྷོ་ཕྱོགས་སུ་ཡོད་ཟེར། དེ་ད་དེ་ཁ་སང་ང་རང་ཚོ་ཁ་ཟས་སུ་ཉུལ་ཟེར་ཡ་འདྲ་བོ་དེ་འདྲ་གི་ཆ་ཡིན། ད་དཔེར་ན་དེ་ནི་བསྡུ་ཚིག་བྱས་ནས་བསྡུས་བཞག་རང་ལ་ག་རེ་ཟེར་ན། ཤར་ཕྱོགས་སུ་ཡོད། ནུབ་ཕྱོགས་སུ་ཡོད་ལབ་དུས་ད་ཁ་ཤས་ཀྱིས་བསྟན་གཞི་མ་གཏོགས་བསྟན་ཆོས་མི་འདུག་ཨ། བསྟན་ཆོས་ཡིན་གཅིག་མིན་གཉིས་ཡོད་ན་དངོས་སུ་བསྟན་དགོས་མ་རེད། ཤར་ཕྱོགས་སུ་ཡོད་ལབ་དུས་ཤར་ཕྱོགས་ལ་ག་རེ་ཡོད། ཤར་ཕྱོགས་ལ་དེ་ནི་ང་རང་ཚོ་དཔེར་ན་ཉི་མ་ཡོད། རེད་བ་ལ། ཤར་ཕྱོགས་ལ་རི་བོ་ཡོད། ཤར་ཕྱོགས་ལ་དེ་ནི་ང་རང་ཚོ་གཞི་དངོས་པོ་གང་ཡིན་ན་དེ་བཞག་ནས་དེ་ཡོད་ཟེར་ནས་ཤུགས་ལ་བརྟེན་ནས་ནུབ་ཕྱོགས་ལ་ལྷོ་ཕྱོགས་སུ་ཡོད་ཟེར་ནས་སྦྱར་དུས། དེ་ནང་བཞིན་ཤིང་ནགས་སུ་གཅན་གཟན་ཡོད་མ་ལ་ཁ་ཤས་ན་ཤིང་ནགས་སུ། དེ་ནི་ང་རང་ཚོའི་གཅན་གཟན་མ་ལ་ཤིང་ནགས་སུ་ཡོད། ཤར་ཕྱོགས་སུ་ཡོད། གཡས་སུ་ཡོད་ལ་དེ་འདྲའི་བྲིས་བཞག་ས་ཡོད་རེད་ད་ལ། དེ་ཡང་ཁ་ཤས་ན་ཡོད་ཟེར་ཡག་གི་ཐ་སྙད་མི་བརྗོད་ཀྱི། ཤིང་ནགས་སུ་གཅན་གཟན། ཤར་ཕྱོགས་སུ་གངས་རི་ཟེར་ཡ་འདྲ་ལ། གཡས་སུ་ད་ང་རང་ཚོ་ཅོག་ཙེ་ཟེར་ཡ་འདྲ། དཔེ་དེབ་ཟེར་ཡ་འདྲ། གཡས་སུ་ནི་ང་རང་ཚོ་ག་རེ་ཟེར། ལམ་ཆེན་ཟེར་ཡ་འདྲ་དེ་འདྲའི་ལབ་དུས་ད་ཡོད་ཟེར་ཡ་གི་ཐ་སྙད་མེད་ས། འོ་དེ་ཅི་ནས་སྦྱར་བཞག་ས་མང་པོ་འདུག་ཨ་ལ། དེ་ཡོད་རེད། ད་དཔེར་ན་ང་རང་ཚོས་ ལྕགས་ལ་གསེར་ཞུགས་ཟེར་ཡ་ཅིག་འདུག་ཨ། ལྕགས་ལ་གསེར་ཞུགས་ད་ཁྱེད་རྣམ་པས་ཁ་སང་རྣམ་དབྱེ་གཉིས་པ་བཞི་པ་དེ་འདྲའི་ལྟ་བ་ཞིག་རེད། ལྕགས་ལ་གསེར་ཞུགས་ཟེར་ཡ་དེ་ག་རེ་རེད་དེ་འདུག་རྣམ་དབྱེ་གཉིས་པ་རེད་དེ་འདུག་ག་རེ་རེད་དེ་འདུག་ང་ཚོ་ལ་ལྕགས་སྒང་ལ་གསེར་རྒྱབ་ཡ་ཡོད་ར་དེ། ལྕགས་ལ་གསེར་ཡོད་ཟེར་དེ་ག་རེ་འདུག་ལྕགས་ལ་གསེར་ཞུགས་ཟེར་ན་ཨ། ལྕགས་ལ་གསེར་ཞུགས་ཟེར་དེ་ཞུགས་ཟེར་དེ་འདུག་ཞུགས་ཟེར་དེ་ཕར་ལྕགས་ལ་གསེར་རྒྱབ་པའི་དོན་དག་ཨ། གཉིས་པ་རེད་དེ་འདུག་ཨ། ག་རེ་འདུག་ལྕགས་ལ་གསེར་ཞུགས་ལབ་ན། ལྕགས་ལ་གསེར་ཞུགས། ཁང་པ་ལ་རྩི་ཞུགས་ཟེར་ཡ་དང་ཅོག་ཙེ་ལ་དེ་ནི་རྩི་ཞུགས་ཟེར་ཡ་ཅིག་ཡོད་ར། རྩི་རྒྱབ་པའི་དོན་དག་དེ་རྩི་རྒྱབ་པ་དེ་ག་རེ་ན་དེ་ན་གཉིས་པ་རེད་དེ་འདུག་གཡུལ་དུ་གོ་བགོས། གཡུལ་དུ་གསེར་ཟེར་ཡ་འདྲ་བོ་དེ་ནི་དང་དེ་གཅིག་པ་རེད་དེ་འདུག་ལྕགས་ལ་གསེར་ཞུགས་ཟེར་ཡ་དེ་ག་རེ་རེད། གཉིས་པ་རེད་འདུག་ལགས་སོ། དེ་ནི་བླ་མ་གཉིས་པ་ཡིན་མཁན་ག་ཚོད་འདུག་ལག་པ་བཀྱག་ན་ན་གཉིས་པ་ཡིན་མཁན་ག་ཚོད། ལྕགས་ལ་གསེར་ཞུགས་ཟེར་ཡ་དེ་གཉིས་པ་ཡིན་མཁན་ག་ཚོད་འདུག་དེ་ནི། དེ་ནི། མི་འདུག་ཁ་ཤས་ཀྱིས་ཡ་ལྕགས་ལ་མ་ལྕགས་ལ་དོན་དོན། ཕ་ཁོ་སྤོབས་པ་སྐྱེས་ནས་ཡ་ལྕགས་དེ་ཤ་ར་ལྕགས་མ་ལྕགས་དེ་འདི་འདྲའི་ལྕགས་དེ་ཧ་གོ་མི་འདུག་ཡ་ལྕགས་ན་མ་ལྕགས། ཕར་ལྕགས་ན། ལྕགས་ལ་གསེར་ཞུགས་ཟེར་ཡ་ཅིག་འདུག་ལྕགས་ལ་གསེར་ཞུགས་ཟེར་ཡ་དེ་རྣམ་དབྱེ་གཉིས་པ་ཡི་རེད་ལབ་མཁན་ག་ཚོད་ཡོད། དེ་འདུག་དེ་རེད། དེ་རེད་འདུག་ད་དེ། ད་སི་ཏུ་པཎ་ཆེན་ངོ་རྒོལ་བྱེད་མཁན་ག་ཚོད་འདུག་ད། པཎ་ཆེན་སི་ཏུ་པཎ་ཆེན་ངོ་རྒོལ་བྱེད་དགོས་རེད་ད་ན། ལྕགས་ལ་གསེར་ཞུགས་ལབ་ནི་འདུག་ཧ་གོ་སོང་། དེ་མཐའ་གཅིག་ཏུ་རེད་ད། དཔེར་ན་འགྲེལ་ཆེན་གྱི་མི་ནི་མཐའ་ལ་ལྟ་ར་ཡོད་རེད། ལྕགས་ལ་གསེར་ཞུགས་ཟེར་ཡ། གཡུལ་ལ་གོ་བགོས། གཡུལ་དུ་གསེར་ཟེར་ཡ། མི་གཞན་དག་གིས་ད་ནི་རྣམ་དབྱེ་གཉིས་པ་རེད་ཟེར་གོ་རེད། ད་དེ་འགྲིག་གོ་རེད་ད་ལ་ཡ། ཁྱེད་རང་ཚོ་དེ་ལ་རྒྱབ་རྟེན་འདྲ་བརྟན་པོ་ཅིག་ཡོད་རྒྱུ་རེད། དེ་ངས་ད་ལ་སྦྱོང་ལ་ཡིན་ད་ལ་དེ། ལྕགས་ལ་གསེར་ཞུགས་ཟེར་ཡ་དེ་རྣམ་དབྱེ་གཉིས་པ་ཡིན་པའི་འགྲེལ་བཤད་ག་རེ་ཟེར་ན། ལྕགས་དེ་བྱ་ཡུལ་གྱི་རང་། གསེར་ཞུགས་ས་གི་བྱ་ཡུལ་རང་ལ། གསེར་ཞུགས་ཟེར་ཡ་དེ་གསེར་ཕར་གསེར་རྩི་རྒྱབ་པའི་དོན་དག་རང་ལ། ཞུགས་ཟེར་ཡ་དེ་པ་ཡ་བཏགས་ཞ་ཞབས་ཀྱུ་ཞུ་ག་ས་ཡ་ཞུགས་ཀྱི་ཡོད་ཀྱི། ང་རང་ཚོ་དེ་ལ་ཨ་སྔོན་འཇུག་ཡོད་ས་ཡིན་འཇུག་ཟེར། འཇུག་པ་རེད་དོན་དག་དེ་གི་ཡོང་དུས་དེ་ནི། ད་གསེར་ཞུགས་མཁན་དེ་བྱེད་པ་པོ་རེད་ཡོད་པ་རང་ལ། གསེར་ཞུགས་པ་དེ་བྱ་བྱེད་པ། རེད་བ། དེ་གི་ཡོང་དུས་ད། ལྕགས་ལ་ཞེས་པའི་ལ་སྒྲ་དེ་རྣམ་དབྱེ་གཉིས་པ་གི་རྐྱེན། དེ་གི་ནི་གོ་བ་ལེན་ཆ་རེད། བྱ་བའི་ཡུལ་གྱི་གཞིར་སོང་ནས་དེ་ལ་བྱ་བ་བྱེད་པ་ཞིག་གཙོ་བོར་སྟོན་པའི་རྣམ་དབྱེ་ནི་གཉིས་པ་ལས་ཀྱི་བྱ་ཡིན། བྱ་བའི་ཡུལ་གང་རེད། ལྕགས་རེད། དེ་ནས་བྱ་བའི་ཡུལ་གྱི་གཞིར་སོང་། དེ་ལ་བྱ་བ་བྱེད་པ་ལ་དེ་ལ་བྱ་བ་བྱེད་མཁན་གང་ཟག་ཅིག་ཡོད་པ་རང་། ལྕགས་གསེར་ཞུགས་མཁན་གྱི་མི་སྣ་རང་བཞིན་ཁོ་ལ་འཇལ་འགྲོ་གི་མ་རེད་དེ། དེ་གི་དུས་ད་དེ་ཞུགས་མཁན་གྱི་གང་ཟག་དེ་བྱེད་པོ། དེ་ལ་བྱ་བ་བྱེད་པ་ལ་ནི་ད་ལྕགས་ལ་གསེར་ཞུགས་པ། དེའི་བར་ལ་རྣམ་དབྱེ་གི་རྐྱེན་སྦྱར་ཡོང་དུས། དེ་ནི་ད་ག་རེ། རྣམ་དབྱེ་གཉིས་པ་རེད་འདུག་ལ། གསེར་ཞུགས་ཡོད་པ། རྟེན་ཆོས་ཅན། རང་ལ། ཞུགས་ས་གི་གཞི་ལྕགས་སྦྱར་ན་དེ་ནི་ག་རེ་སོང་། ང་རང་ཚོའི་ཞིབ་ཆ་དེ་འདྲ་མ་རེད་ལ། དེ་འདྲའི་མ་བྱེད་རང་བྱེད་ཆ། སྔ་མ་ཡིན་ན་བྱ་ཡུལ་སྔོན་ལ་འགྲོ་ཡ་ཡོད་མ་རེད་ཟེར་གཞུག་མ་ཁྱེད་རང་བདུན་པ་ནས་བཞིན་ཡིན། ང་རང་ཚོ་རང་ལུགས་ཀྱི་ནས་བཤད་དགོས་ཀྱི་ཡོད་ནས་སོང་སྟེ། རྟེན་ཆོས་དེ་སྔོན་ལ་ཁ་ན་རེད། གསེར་ཞུགས་ཡོད་པ་ཟེར། གསེར་ཞུགས་ཡོད་པ་དེ་རྟེན་ཆོས་རེད། ད་ཞུགས་ས་གི་གཞི་གང་རེད། ལྕགས། འོ་ད་དེ་ཏག་ཏག་རེད་འགྲོ་རེད། དེ་དེ་ནས་བཞག་དགོས་རེད་ཟེར་རེད། ཨ་ཡ་ཅེ། ང་ཚོས་ག་རེ་དགེ་གཡོག་དེ་དེ་ཏོག་ཙམ་དངོས་པོ་འདྲ་རྒྱག་སོང་ཡ། ཨོ་དེ་འདྲའི་ནང་ནས་འགའ་ཅིག་འདུག་ཨ་ལ། དེ་ད་ལྟ་དེ་རང་ལུགས་ལ་བདུན་པ་ནི་ཅེ་རེད། ཁྱོད་ག་རེ་བྱེད་སོང་། ད་ལྟ་དེ། བཞི་པ་རེད། བཞི་པ། ཁྱོད་ཁོང་ཚོ་སོང་ག་རེ། སེམས་ཅན་རང་ལུགས་མོ་ཕར་ཕྱོགས་ཚུར་ཕྱོགས་གཉིས་ཆ་མ་འདུག་ཁྱོད་བཞི་པ་རེད། བཞི་པ་ཡིན་པའི་རྒྱུ་མཚན་འགྲེལ་བཤད་རྒྱག་རེད། བཞི་པ། ཁོ་བཞི་པ་རེད་འདུག་ད་དཀོན་མཆོག་ཚེ་རིང་། རེད། ལྕགས་ལ་གསེར་ཞུགས་རེད། ཡ་ད་ཁྱོད་བཞི་པ་ཡིན་པའི་རྒྱུ་མཚན་ཅིག་བཤད་ལ། ལྕགས་ལ་གསེར་ཞུགས་ན་དེ་ནི་བྱ་ཡུལ་དེའམ་དེ་དང་འབྲེལ་ཡུལ་ལ་བྱ་བ་གང་ཞིག་བྱ་བ་གང་རུང་ཞིག་དེ་ནི་བྱ་ཡུལ་དེའམ་དེ་དང་འབྲེལ་ཡུལ་ལ་ཕན་ཐོགས་པར་བྱེད་པའི་ལས་ཀྱི་དོན་ཅན་གྱི་རྐྱེན་དེ་རྣམ་དབྱེ་བཞི་པ་དགོས་ཆེད་ཡིན་ལ་མ་རེད་རང་ལུགས་ལ། ད་ཅི་དེ་བཞི་པ་ཡིན་པའི་འགྲེལ་བཤད་རྒྱག་ད་ཁོ་ཡིན་ན་གསར་པ་ཡིན་ད། ང་ཚོ་བློ་རྩེ་གསར་པ། མཚན་ཉིད་པ་གི་བློ་རྩེ་གསར་པ་རག་གི་འདུག་དེ་བར་དེ་ དེ་རག་རེད་ད་ལ་དེ་མ་སྐྱོར་སྟོན་བྱེད་མཁན་དེ་ཁོང་ལ་བློ་སྐྱེད་ཅིག་སྤྲད་ཡ་ཡིན་ས་རེད། ཞུས་པ་ཡིན་ཡིན་ས། ཅ་ལག་གསེར་ཞུ་ཡ་དེ་ད་ཕྱི་རུ་ཡ་ཡང་རྒྱུ་མཚན་ཞུ་ཡ་ཡིན་ན་འགྲིག་བསྡད་པ་རེད་ད་ལ། ཅ་ལག་གསེར་ཞུ་ཡ་དེ་སུ་ལ་ཡ་དེ་ཅི་ཞ་ཡི་གང་བཞག་གི། འདི་དེ་བཞག་ཡ་ཡོད་ར། བྱ་ཡ་དེ་ནི། བྱ་བ། ཞིག་པ་ཞིག་པ་ཡ་དེ་ནི། དེ་དང་འབྲེལ་བའི་ལས་གང་། དེ་དང་འབྲེལ་བའི་ལས། ཁོང་མགྱོགས་ལང་གི་རེད་ད་ལ་པ་པ། དེ་ཆུང་ཆུང་ནས་འདི་དེ་ཁོ་ལ་ཞིག་རེད། ཁོ་དཔེ་ཡག་པོ་ཚར་ན་ལ་རིག་པ་ཡག་པོ་ང་ཁོ་ལ་ཡིད་ཆེས་ཡོད་ངོ་ནས། དྲང་མོ་ད་ཕྱི་རིགས་དེ་དག་བརྗོད་དུ་བཞག་རེད། ཕྱི་རིགས་བཞི་པ་ཡིན་པར་བཞག་དེ་ནས་བཞི་པ་དགུ་ཆའི་ནང་དེ་ནས་རང་ལུགས་ལ། བྱ་ཡུལ་དང་བྱ་ཡུལ་དོན་གྱི་ཡུལ་ཟེར་ནས་གཉིས་བཤད་ཀྱི་འདུག་ཨ་ཅེ་ཆ་གཅིག་ཡོང་། དེ་བྱ་ཡུལ་དེ་ཁྱོད་རང་བྱ་བཞག་དང་བྱ་ཡུལ་དོན་གྱི་ཡུལ་གང་བཞག་རེད། ཨ་ཅེ་དེ་ནི་ཁྱད་པར་མ་ཤེས་ན་ཡང་ཕྱི་རུ་བཞག་ལ། བྱ་བའི་ཡུལ་དེ་བྱ་བཞག་བྱ་བཞག་དེ་བཞག་ད་དེ་ནི། གསེར་ཞིག་པ་དེ། བྱ་བ་བཞག་ལ་དང་། དེ་དང་འབྲེལ་བའི་ལས། གང་དག་བྱས་ན་དེ་རྣམས་བྱ། ད་ལྟ་གང་ལས་བདེ་བ་དེ། ངས་ཁྱོད་ལ་རྩ་བ་ཞིག་བཤད་ཡ་ཟེར་མི་འདུག་ཨང་། ཕྱི་རུ་འཁོར་བསྡད་འདུག་ཨ། སྨུག་པ་ནང་སོང་ནས་ན། རི་མགོ་སྨུག་པ་རྒྱག་འདུག་ཨ། དེ་ནང་འགྲོ་ནས་སྐོར་ར་རྒྱབ་སྐོར་ར་རྒྱབ་ནས་ལྷག་བསྡད་ཡོད་ཟེར་འདུག་ཁྱོད་ལ་ཅིག་གསར་པ་ཞིག་བཤད་ཡ་ཡོད་ཀྱི་རེད་བསམ་སོང་མི་འདུག་མི་ཚེ་གང་འགྲོ་རེད། དེ་འགྲོ་མ་ར་ལ་དེ་འདྲ་རེད། ཁྱེད་ཚོས་སྐྱོར་སྟོན་བྱེད་དུས་དེ་འདྲ་ཅིག་ཡ་རེད་ཅི་ལྟོ་འདྲ་བཞག་མི་འདུག་བཞི་པ་རེད། སུ་གཅིག་གིས་ལབ་མ་རེད་ད་ནི་ཁྱོད་ག་རེ་ཅིག་མཐོང་སོང་ག་ཟེར་ན། མ་རེད་ཁྱོད་ལ་དེ་བརྟན་པོ་ཅིག་བཤད་ཡ་ན་འགྲིག་རེད། དེ་བཞི་པ་འགྲོ་སྟངས་རྩ་ནས་ཡོད་ཀྱི་མ་རེད་བསམ་གི་འདུག་ང་རང་ཚོ། དེ་ནི་ད་ཁྱོད་མི་འདུག་ཡིན་ད་ཁ་ཁ་ཡོད། ག་ལེ་ཁག་པོ་རེད། འདུག་ཨ། དེ་ཁོ་ལ་དེ་འདུག་ལྕགས་ཡང་ཁོ་བཟོ་ལྟ་སྙིང་རྗེ་བོ་ཅིག་ཞིག་ཡག་ཡོད་ཀྱི་ར། ཁོ་རང་གསེར་ཞིག་ཡག་ལ་དེ་ནི་གསེར་ཡག་པོ་ཆགས་ཡག་འདུག་མདོག་མཛེས་པོ་ཆགས་ཡག་འདུག་བཟོ་ལྟ་ཡོང་ཡག་དེ་ལ་ཕན་ཐོགས་ར་ར། ཕྱིར་དེ་ཁས་ལེན་ཟིན་འདྲ་ཟིན་ཐུབ་ཀྱི་རེད་ད། ཁོ་ད་འདི་ཨང་གྲགས་ཅིག་བཏང་གི་འདུག་ཨ། འདི་ལ། དེ་དང་འབྲེལ་བའི་ལས་གང་དག་དེ་ནི། ལྷ་ཁང་དུ་གཙང་མ་བཟོ་ལ་དུས་ཀྱི་བྱ་བའི་ཡུལ་དང་བྱ་བའི་དོན་གྱི་ཡུལ་གཉིས་ཁ་ཁ་བཞག་དགོས་རེད། དེ་ག་རེ་བཞག་བྱ་བའི་ཡུལ་གང་བཞག་དོན་གྱི་ཡུལ། དམིགས་ཀྱིས་བསལ་ནས་ཆོད་དོན་གྱི་ད་དེ་བཞག་དགོས་ས་ཅིག་ཡོད་ར། དེ་ལ་དོན་གྱི་ཡུལ་རང་ལུགས་ལ་དེ་བཤད་དགོས་རེད་ད། དེ་མ་ཤེས་ན་ཡང་འགྲོ་གི་མ་རེད། གཉིས་ཆགས་འགྲོ་རེད། ཤིང་གཅོད་དུ་འགྲོ་བ་ལ་དུས་ཤིང་དེ། ལས་དང་བྱ་བའི་དོན་གཅིག་ཡིན་པའི་ལས་དེ་རེད་ཟེར། ཡུལ་ཟེར་ན་དེ། གཅོད་ཟེར་ཡ་དེ་བྱ་བའི་དོན་གྱི་ཡུལ་རེད། གཅོད་དུ་འགྲོ་ཞེས་པའི་འགྲོ་ཟེར་ཡ་དེ་བྱ་ཚིག་རེད། དེ་ལྟར་ནི་ལ་དོན་གྱི་རྐྱེན་རེད་ཟེར། ཡིག་ཆ་དེ་ཅན་འགྲོ་གི་འདུག་ཀུན་མཁྱེན་རང་ལུགས་ལ་རེད་ད། རེད་ན་གོ་ད་དེ་ཡུལ་གཅིག་རེད་ཀྱང་འགྲོ་གི་འདུག་དེ་བཞག་དོན་གྱི་ཡུལ་བཞག་དགོས། རང་ལུགས་ལ་དེ་མ་བཞག་ན་འགྲོ་མ་རེད། གཉིས་ཆགས་འགྲོ་ཡུལ། ད་ཡུལ་ཁ་ཁ་གཉིས་ཆགས་འགྲོ་ར། ལྷ་ཁང་ཟེར་ཡ་དེ་བྱ་བའི་ཡུལ་རེད། དེ་ནི་གཙང་མ་ཟེར་ཡ་དེ་བྱ་བའི་དོན་གྱི་ཡུལ་རེད། གཙང་མ་བཟོ་བ་ཆ་ལ་མ་ལ་དེ་འུ་ཐུག་གི་སྐད་ཆ་རེད་ད། གཙང་མ་མིང་ཚིག་རེད། བཟོ་བ་བྱ་ཚིག་རེད། འདི་དང་འདི་གཉིས་གཅིག་རེད། ཁ་ཁ་རེད། ཁ་ཁ། འདི་སྣ་རེད། དྲི་མ་སྣོམ་བྱེད་རེད། དེ་ཡ། འཐུང་ས་དང་ཟ་ས་འགྲོ་ས་དེ་རེད། ཁ་ཁ་བཞག་ཁ་སྣ་གཉིས་ཀ་གཅིག་བཞག་དེ་མ་ལ་ལྷ་ཁང་ཟེར་ནི་དེ་ནི་ག་རེ་བྱ་ཡི་ཡོད་རེད། དེ་ནི་གཙང་མ། སོང་ལ་ཅི་རིགས་སོང་ཨ། དོ་སྣང་འདུག་ཨ་ལ་ཅི་ལ། འདི་ལ་ང་རང་ཚོ་སྒྲུབ་ཁང་ནས་སྟོན་རྒྱུ་གི་དེ་ནི་གྲྭ་བ་དང་སྒྲུབ་ཁང་ནས་སྟོན་རྒྱུ་ཨ་ནི་དེ་འདྲ་ཡོད་རེད་ཟེར་གི་འདུག་ཨ་ལ། དེ་ང་རང་ཚོ་བརྩི་མཐོང་བྱེད་དགོས་ཡ་རེད་འདུག་རེད་ད་ལ། ང་རང་རྗེས་སུ་ཡི་རང་བྱེད་གི་ཡོད། དེ་ཡང་ང་ཚོ་ནང་ཡོད་ས་འདུག་ཨ། ངས་ན་ཧ་མ་གོ། ཨ་ཅི་དུས་ཤེས་ལ་ཡ། རེད། ད་ཅི་སྟེ་ཡང་ཅང་ཅང་མ་ལ་ལ་ལྷ་ཁང་ཟེར་དེ་ག་རེ། དེ་གི་རེད། དེ་ནི། ད་ཆོས་ཀུན་ཆོས་ཡིན་པར་སྒྲུབ་རེད་ཡ། ངོ་ལྟ་བ་ཞིག་དང་། རང་ལ་བྱ་བ། བྱ་བ་ཟེར་ན། བྱ་བ་ལ་འོང་དུས་ལས་ཀ་བྱེད་བྱེད་ཀྱི་དེ་བྱ་བ་ཟེར་བ་ལ་དེ་བཟོ་ཡ་ར་བཟོ་ཟེར་ཡ་དེ་བྱ་ཚིག་ཁོ་རང་། བྱ་ཚིག་གི་སྒང་ནས་དེ་ནས་བདག་གཞན་དང་དུས་གསུམ་དང་ཆ་ཚང་དུ་དེའི་སྒང་ནས་བཞག་དགོས་ར། ནི་ཡང་སྒང་གི་བཞག་བྱ་ཚིག་མེད་ན་ནི་དེ་སྒང་གི་དུས་སུ་གཅིག་པུ་ཅི་གང་ཕན་ཡོང་བ་རེད། ཅི་རིགས་ལྟར་ལྷ་ཁང་དུ་གཙང་མ་ལ་དུ་ཅི་གོ་ཡ་དུ། བཟོ་ཟེར་བ་གི་སྟེང་ནས་འོ་རྒྱབ་ལོག་གི་བྱ་ཚིག་དེ་དཔེ་ནུས་པ་ཆེན་པོ་རེད་ཟེར། ད་བྱ་ཚིག་དེ་བཟོ་ཟེར་བ་དེ་དེ་ནི། བཟོ་བ་དེ་གི། དེ་རེད། དེ་བྱ་ཡུལ་དོན་གྱི་ཡུལ་མི་འགྲོ་བ་ཅིག་བྱ་ཡུལ་ཡུལ་ད་འགྲོ་བ་ལྷ་ཁང་འགྲོ་བ། དེ་ནས་རང་ལུགས་ཀྱི་བྱ་ཡུལ་དོན་གྱི་ཡུལ་ཟེར་ནས་སྦྱར་དགོས་ས་ཅིག་འདུག་བ་དེ་གང་ཡིན། དེ་མེད་ན་ཡིན་ནི། གཙང་མ། དེའི་དོན་གྱི་གཙང་མ་རེད། ཁ་སང་ངས་ཁོང་ལ་འདི་ཡེ་ཤེས་ཁ་སང་ཅིག་ཞུས་ཡིན་པ། གང་ལ་དགོས་པ་གང་དགོས་པ་གང་གི་ཆེད་དུ་བྱ་ཞེས་པ་ཟེར་ཡ་ཅིག་ཡོད་ལ། དེ་ཅིག་དུས་གང་ལ་གཙང་མ་ཞིག་རེད། ད་གང་ལ་དགོས་ས་དེ་ཅིག་ཡིན་རྒྱ་ལ་ཡ། ད་དེ་དེ་འགྲོ་མ་ཐུབ་ན་དེ་གཉིས་ཆ་རང་ལུགས་ཀྱི་གོ་བ་ལེན་སྟངས་ཡིན། དེ་མ་ལེན་དུས་ནི་འདི་ཁྱེད་ན་ཅིག་ཡོད་ར། དེ་གོ་བ་དེ་ལེན་འགྲོ་གི་འདུག་གི་པ་དེ། མ་རེད། དེ་དགོས་ར། དེ་དགོས་ར་ད་ནི། དེ་མེད་ན་ནི་གཉིས་ཀ་ལས་སུ་ཡང་གཅིག་པ་ཆགས་འགྲོ་ར། ད་ལྟ་ཆུ་དེ་དེ་ཚང་གི་འདུག་འུ་ཆི་ལ་བཞག་དེ་ཉིན་དུས་ད་ལྟ་ཆུ་ར་དེ་འདྲ་བོ་དེ་བཞག་དེ་ཉིན་ཡོད་རེད། དེ་ཅི་ན། རྒྱུ་མཚན་བཤད་ཡ་འདྲ་སོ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 ་ལ། ཁྱོད་ལ་བྱ་ཡུལ་དོན་གྱི་ཡུལ་དེ་ག་རེ་ངས་བཞག་སོང་ཡ་བརྟན་པོ་ཅིག་བྱས་མ་སོང་ད་ལ། ད་དེ་རང་ཅིག་བསམ་བློ་ཅིག་བཏང་ལ་སང་ཉིན་རེད། དེ་རང་ང་ཚོ་ཡང་ཅིག་ངལ་གསོ་འདྲ་རྒྱག་ནི་མ་ཅིག་ཡོད་ལེ། ཁྱོད་ལ་དེ་ནི་ག་རེ་ལྕགས་ལ་གསེར་ཞུགས་བྱས་ཏེ་ཁོང་གི་དེ་གི་ད་རེ་རོགས་པ་འགྲོ་བ་དེ་ལེ་བར་ད། འོ་ནི་རེད་ད། རྒྱབ་རྟེན། ལྕགས་ལ་གསེར་ཞུགས་བྱས། བཞི་པ་དགུ་ཆེ་ཡིན་པ་ཅིག་སྒྲུབ་བསམ་སོང་ར་ང་ནི་སྒྲུབ་ཡག་ཏུ་བཏང་། ཆ་རྐྱེན་འདྲ་ཏོག་ཚང་མ་ཚང་། ད་སང་ཉིན་ཡིན་ད་དེ་ཕྱི་རོལ་མི་དེ་ལྕགས་ལ་གསེར་ཞུགས་དེ། དེ་རང་གོང་དུ་ཕར་ང་ས་འདྲ་ཅིག་ཁོང་དང་ཆ་ལ་འགྲོ་ཁོ་གི་ད་ལྟ་ཅིག་ཞིག་འདུག་ལོ་གཅིག་ཅིག་རག་ས་རེད། ཅི་འདུག་དེ་དུས་ད་ངས་ག་རེ་ཞུ་ཡིན་གོ་ད་ཅི། སོ་འཛུམ་འཛུམ་འདུག་ཨ་ལ་ད་ལྟ་ང་རང་ཚོའི་བདུན་པ་གནས་གཞི་གི་དཔེ་ཆ་བཞག་ན་འགྲོ་གི་ཡོད། བདུན་པ་གནས་གཞི་ལ་དེ་ནི་ཐོག་མར་སུ་ཏྲ་ནས་བཞག་དགོས་ར། ཤར་ཕྱོགས་སུ། ཟེར་ཡ་ནོ། ད་དེའི་རྒྱབ་ལོགས་ལ་དེ་ནི་འདི་འདྲ་ཡོད་རེད་ད་ལ་ངས་ཁ་སང་སྔོན་མ་ཞུས་ཡོད་ས། ཤར་ཕྱོགས་སུ་ལ་ནི་རྫོགས་ཚིག་བཞག་བཞག་སོ། བཀྲ་ཤིས་ཤར་ཕྱོགས་སུའོ་ཟེར། དེའི་བཞག་བཞག་དུས་འགྲོ་ཟེར་ཡ་དེ་དགོས་མ་རེད་ཟེར་རེད། དེ་ང་རང་ཚོ་རྣམ་དབྱེ་གཉིས་པ་འདྲ་བ་ན་འགྲོ། དེ་རྣམ་དབྱེ་བདུན་པ་འདྲ་བ་ན་ཡོད་ཟེར་ཡ་ཅིག་ཡོད་ན་ཤར་ཕྱོགས་ལ་ཤར་ཕྱོགས་སུ། གངས་རིའོ་ཟེར་ཡ་འདྲ་བ། དེ་འདྲའི་ལ་འོང་དུས་ཡོད་ཟེར་ཡ་གི་ཐ་སྙད་དེ་དེ་འོ་སྒྲ་དང་ད་གོང་ངོ་དོ་ལོ་པོ་མོ་རོ་ལོ་སོ་ཏོ་ཅག་ཅིག་ཡོད་ར་འོ་དེ་གི་སྒྲུབ་འགྲོ་རེད་ཟེར། རྫོགས་ཚིག་དེ་ཡང་གོ་བ་ལེན་སྟངས་དེ་ང་རང་ཚོ་མ་འདྲ་བ་ཅིག་ཡོད་རེད་གསུང་གི་འདུག་ཨ་ལ་བར་བར་དེ་ནི། འོ་དེ་འདྲ་ཡ་ལྟ་དགོས་ཡ་ཅིག་ད་ལྟ་ངས་ཡོད་ཟེར་ཡ་མེད་ས་གི་དེ་འདྲ་ཡོད་རེད། ཡོད་ཟེར་ཡ་ཡོད་ས་འདུག་དེ་ནི་ཤར་ཕྱོགས་ལ་ཡོད་ཟེར་ཡ་གི་ཡོད་རྒྱུ་གི་བསྟན་བཅོས་དེ་དངོས་སུ་མ་བཞག་ས་ཡོད་རེད་ཟེར་ནས་འོ་དེ་ངས་ཞུ་ཡ་དེ་ནི་ང་ཚོ་བསྟན་ཟེར། ད་དེ་ནི་ད་ར་དེ་བཞག་རྒྱུ་ཡིན་ན་ང་རང་ཚོ་ར་ཡོད་ཨ་ལ། དེ་ནི་རྒྱ་མཚོའི་ཁར་ཟེར་ཡ་འགྲོ་ནི་ན་རྒྱ་མཚོར། ད་རྒྱ་མཚོ་བཞག་བཞག་ན་རྒྱ་མཚོར་ཉ་མོ། རྒྱ་མཚོར་ཉ་མོ་ཡོད་ཟེར་ཡ་འགྲོ། དེ་ནི་ནམ་མཁར། དེ་ནི་ཉི་ཟླ་ཡོད་ཟེར་ཡ་འགྲོ། སྤྲིན་པ་ཡོད་ཟེར་ཡ་འགྲོ། ཁ་རུ། དེ་ནི་ང་རང་ཚོ་སོ་ཡོད་ཟེར་ཡ་འགྲོ། དེ་འདྲའི་སྦྱར་བྱས་ན། དེའི་སྐབས་ལ་དེ་ནི་རུ་བསྡུས་བཞག་ན། ནམ་མཁར་དང་རྒྱ་མཚོར་དང་རང་ལ་དང་ཁར་ཟེར་ཡ་འགྲོ་ཆགས་འགྲོ་གི་འདུག་ཨ་རུ། ད་ལྟའི་ང་ཚོ་སོ་ར་རུ་དུ་ཟེར་དུས། རུ་དུ་བསྡུས་ནས་ར་ཆགས་འགྲོ་གི་འདུག་ཨ། དེའི་སྐབས་ལ་དེ་ནི་རུ་བསྡུས་ནས་ར་ཡིག་ཆགས་སོང་རེད། རུ་བསྡུས་པའི་ར་ཡིག་ཟེར་གི་འདུག་ཨ། ད་དེ་རུ་མ་བསྡུས་ན། ནི་ནམ་མཁའ་རུ། ནི་ང་རང་ཚོ་སྤྲིན་པ་ཡོད། ཉི་ཟླ་ཡོད་ལབ་འོང་དུས། དེ་ནི་ཡོད་ས་གི་གཞི་གང་རེད། ནམ་མཁའ། ཡོད་རྒྱུ་གང་རེད། ཉི་མ་དང་ཟླ་བ། ཡོད་ཞེས་པ་དེ། ཡོད་ཟེར་ན་གནས་ཟེར་ན་མཆིས་ཟེར་ན། དེ་ནས་མཛེས་ཟེར་ན་འགྲིག་གོ་རེད་ཟེར། ཁ་ཅིག་གནས་ཟེར་ཡ་ནོ་དེ་འདྲའི་རྒྱག་གི་འདུག་བ་ལ། མཛེས་ཟེར་ཡོང་དུས་ང་རི་པ་པ་དེ་ཉིད་ལ་ཆགས་འགྲོ་བ་བསམ་བསམ་འདྲ་ང་ཚོའི་སྣང་ཡུལ་སྐྱེ་གི་རེད། སྣང་ཟེར་ཡ་འདྲ་དེ་འདྲའི་རྒྱག་དེ་ཁོ་ཆགས་མ་རེད། དེ་ནི་དེ། དེ་ཉིད་ཡིན་པར་བྱེད་པ་ལ། དེ་ནས་གཞི་ཆོས་ངོ་བོ་གཅིག་པ། བྱ་ལས་ངོ་བོ་གཅིག་པ། བྱ་བ་ངོ་བོ་གཅིག་པ། དེ་ནས་ག་རེ་ཟེར་དམིགས་ཚད་ངོ་བོ་གཅིག་པ། དེ་ཉིད་ཁོ་རང་ནང་གསེས་ཀྱི་ཞིབ་ཆ། མཁས་པ་ཚོས་དེ་བཤད་འགྲོ་གི་འདུག་འོ་དེ་གཅིག་ཏུ་ནང་གསེས་དེ་ངོ་བོ་གཅིག་པ་ཆགས་ཀྱི་མ་རེད། དེ་མ་ཆགས་དུས་ད་དེ་ནི་བརྟེན་ནས་མ་གཏོགས་འགྲོ་ས་ཡོད་མ་རེད། དེ་གཅིག་ཡོང་དུས་བརྟེན་ནས་ལ། ཕན་ནས་དེ་ཡུལ་དེ་དང་དེ་ཁོ་རྒྱལ་གྱི་ག་རེ་ཟེར་ཆོས་དེ་ཉིད་ཐ་དད་དུ་གོ་གི་འདུག་ངོ་བོ་གཅིག་ཏུ་གོ་གི་རེད། དེ་ང་རང་ཚོས་ཧ་གོ་གི་རང་རང་ཟེར། ད་དེ་གཉིས་པ་ཡིན་ན། བྱ་ཡུལ་དང་བྱ་བ་གཉིས་ངོ་བོ་ཐ་དད། བཞི་པ་ཡིན་ན་བྱ་ཡུལ་དང་བྱ་བ་གཉིས་ངོ་བོ་ཐ་དད་རང་ལ། བདུན་པ་ཡིན་ན་རྟེན་གཞི་དང་རྟེན་ཆོས་གཉིས་ངོ་བོ་ཐ་དད་ཁ་ཁ་ཡིན་རྒྱུ་ཅིག་རྒྱག་དགོས་རེད་མ་གཏོགས་དེ་གང་ཡོད། དེ་ནི་ངོ་བོ་གཅིག་པ་ཡིན་སོང་ན་ད་ག་རེ་ཆགས་སོང་རེད། དེ་ཉིད་ཨོ་ཧེ་དེ་རང་ལ། དེ་ཉིད་ཟེར་བ་གོ་བ་ལེན་གི་འདུག་དེ་ཟེར་དེ་གང་མ་དེ་ཡང་ངོས་འཛིན་བྱེད་ཆེད་རེད་ཟེར། ད་ཅིག་གང་ཡ་དེ་ནི་ལུས་དང་བྱ་ཡུལ་དོན་གཅིག་ཡིན། ཟེར་ཡ་གི་དེ་ད་དེ་བྱ་ཡུལ་དེའི་ངོས་འཛིན་གྱིས། ཉིད་ཟེར་ཡ་དེ་རྐྱང་པ་དང་ཁོ་ན་ཟེར་ཡ་གོ་ནོ། ཡ་གང་གི་བྱ་བ་དེ་ཡང་གི་ལུས་དེ་ད་ག་རང་རེད། དེ་ཁོ་ན་རེད། དེ་དུས་ད་བྱ་བ་དེ་ཡིན་བྱ་ཡུལ་དེ་དང་ངོ་བོ་གཅིག་པ་རེད། དེ་རྐྱང་པ་རེད། དེ་ཁོ་ན་རེད་ཟེར་ཡ་དེ་མ་གཏོགས་ང་རང་ཚོ་དེ་བཞིན་ཉིད་ཟེར་ཡ་དེ་ཚིག་རྒྱུ་བསྡུ་རྒྱུ་མ་རེད་ཟེར་ནས་དེ་ཤེས་ཡོང་དུས་ད་དོན་དག་རྡོག་རྡོག་དེ། རྣམ་དབྱེ་གཉིས་པ་ལ། བྱ་ཡུལ་བྱ་བ་གཉིས་ངོ་བོ་ཁ་ཁ་ཐ་དད་ཡིན་དགོས་འདུག་བཞི་པ་ལ་ཐ་དད། བདུན་པ་ལ་དེ་ནི་རྟེན་གཞི་རྟེན་ཆོས་ཐ་དད་ཀྱིས་ནི་སྦྱར། དེ་ནི་ང་རང་ཚོའི་ཚེ་སྐབས་ལ། དེ་ནི་བྱ་ཡུལ་དང་། དེ་ནི་ཚེ་སྐབས་ལ་རྟེན་གཞི་རྟེན་ཆོས་གཉིས་ཡང་ཁ་ཁ་ཡིན་པ་གཞིར་བཞག་རེད། དེ་གཉིས་ལ་ངོ་བོ་གཅིག་པ་ཡིན་རྒྱུ་ད་ཀླ་ལྟུང་གི་རྐྱེན་ལྔ་སྦྱར་ས་དེ་ནང་ནས་དེ་ནི་གཅིག་མ་གཏོགས་མི་འདུག་ཨང་། དེ་གྱིས་ནི་སྦྱར་དགོས་ཀྱི་འདུག་ཨང་། དེ་གྱིས་ད་དེ་ནི་འདི་ལ། ད་དེ་རྒྱ་མཚོ་རུ་ཉ་མོ་གཡོ། རྒྱ་མཚོ་རུ་ཉ་མོ་གཡོ་ལབ་དུས་རྒྱ་མཚོ་དེ། དེ་ནི་ཉ་ཡོད་ས་གི་ཉ་བརྟེན་ས་དེ་ག་བ་བརྟེན་ཡོད་རེད། ང་རང་ཚོ་ཆུ་ཐིགས་ནང་ཡོད་ན། རྟེན་བརྟེན་པ་ཟེར་གི་འདུག་བརྟེན་ས་གི་གཞི། དེ་ནི་བརྟེན་མཁན། དེ་ནི་གནས་ས་གི་གཞི་གནས་མཁན། ཡོད་ས་གི་གཞི་ཡོད་རྒྱུ། འོ་དེ་ཅི་ནས་སྦྱར་ཡོང་དུས། ད་ཉ་ཉ་མོ་ཟེར་ན་ཉ་ཟེར་དགོས་ར། ཉ་ཡོད་ས་དེ་ག་བ་ཡོད་རེད། རྒྱ་མཚོ་ལ་ཡོད་རེད། ཡོད་ས་གི་གཞི་རྒྱ་མཚོ། ཡོད་རྒྱུ་ཉ་རེད་ཟེར། དེ་ཅི་ནས་སྦྱར་ཡོང་། དེ་རྒྱ་མཚོར་ཟེར། མཁའ་རུ་སོ་གཡོ་ལབ་དུས་དེ་ནི། མཁའ་དེ་སོ་ཡོད་ས་དེ་གང་རེད། མཁའ། ཡོད་རྒྱུ་གང་རེད། སོ། དེ་ཅི་ནས་སྦྱར་ཡོང་དུས། དེ་ནི་རྟེན་གཞིའི་ཆོས་ཤིག་རྟེན་གཞི་ལ་གནས་པ་དང་ནི་ཡོད་པ་སོགས་གཙོ་བོར་སྟོན་པས་ན་ཡིན་ན། བདུན་པ་གནས་གཞི་བཞི་པ་བརྗོད་ཟེར་ཡ་དེ་ཏག་ཏག་དེའི་ནང་འགྲོ་གི་འདུག་ཨ་ནི་དེ་རེད། ད་འདིའི་ནང་ལ་དེ་ནི་ང་རང་ཚོས། ཏུ་སྒྲ་གཅིག་འདུག་ཨ་ལ། ཏུ་སྒྲ་ལ་ནི་ང་ད་ན་མ་ར་ལ། དེ་གཅིག་ནི་སྦྱར་དགོས་ནས། ད་འདིའི་ནང་ལ་དེ་ནི་ཀ་ལི་ཁ་ཤས་དེ་མང་ཤོས་དེ་ད་ལྟ་ཅན་གྱི་སྐབས་དཔེར་བརྗོད་བྱ་བ་དེ་དཔེ་མང་པོ་བཞག་ཡ་མི་རག་ཡ་དེ་འདྲའི་ཆགས་འགྲོ་གི་འདུག་ང་རང་ཚོས་ད་ལྟ་ང་ད་ན་མ་ར་ལ་ནི་ལས་སླ་གི་རེད་ན། ང་རང་ཚོའི་ཁྱིམ་ནང་དུ་ཐབ་ཁ་ཡོད་ཟེར་ན། ཁྱིམ་ནང་དུ་མི་ཡོད་ཟེར་ན། སློབ་གྲྭའི་ནང་དུ་སློབ་མ་ཡོད་ཟེར་ན། དགོན་པའི་ནང་དུ་གྲྭ་བ་ཡོད་ཟེར་འདྲ་འདི་ནི་ང་ཡི་རྗེས་སུ་དུ་སླེབས་དགོས་འདུག་དགོན་པའི་ནང་དུ་གྲྭ་བ་ཡོད་ལབ་དུས་གྲྭ་བ་ཡོད་ས་དེ་ག་བ། དགོན་པའི་ནང་། དགོན་པ་དེ་གྲྭ་བ་བརྟེན་ས་གི་གཞི་དགོན་པ་རེད། དེ་རེད། དགོན་པ་དེ་རྟེན་གཞི་གཅིག་དེ་ལ་རྟེན་ཆོས་དེ་གང་བརྟེན་ཡོད་རེད། གྲྭ་བ། རང་ལ་འདུག་དགོན་པའི་ནང་དུ་ང་ཡི་རྗེས་སུ་དེ་དེ་རེད་འདུག་ཨ། ང་ད། ད་ད་ལ་ནི་ང་རང་ཚོས། ད་འདུག་ཨ། ད་ལ་དེ་ནི་རི་སྐེད་དུ་མེ་ཏོག་ཡོད་ཟེར་ཡ་འདྲ། རི་ཡ་སྐེད་དུ་སོང་ལ་དེ་ནི་ང་རང་ཚོ་མེ་ཏོག་ཤར་བསྡད་ས་ཡོད་ར། དེ་ཅི་ཡོང་དུས་ད་ཡི་གེ་དེ་ནི་མེ་ཏོག་ཡོད་ས་དེ་རི་སྐེད། མེ་ཏོག་བརྟེན་ས་གི་གཞི་རི་ཡ་སྐེད་དུ་སོང་། རི་ཡི་མགོ་དང་རི་སྐེད་དང་ད་རི་གི་མ་འདབས་དུ་སོང་ཡོད་ར། འོ་དེ་ཅི་ཡོང་དུས་དེ་ད་དེ་བརྟེན་ས་གི་གཞི་རྟེན་ཆོས་གང་རེད། མེ་ཏོག་འོ་དེ་ཅི་ནི་ཅི། ད་ནི་ང་ད་ན་དེ་ག་རེ། མདུན་དུ་ཅོག་ཙེ་ཡོད། མདུན་དུ་སྨྱུ་གུ་ཡོད་ཟེར་ཡ་འདྲ་ང་རང་ཚོ་ཡོད་ར་ལ་དེ་ཅི་ཡོང་དུས། ཅོག་ཙེ་ཡོད་ས་ནི་གང་རེད། མདུན། ཡོད་ས་གི་གཞི་མདུན། ཡོད་རྒྱུ་གང་རེད། ཅོག་ཙེ་ཡོད་རེད། མདུན་དུ་གྲོགས་པོ་ཡོད་ལབ་ན་འགྲིག་གི་རེད། མདུན་དུ་སོ་སོ་གི་ད་དེ་ག་རེ་ཡོད་ལབ་ན་ཡོད་རྒྱུ་དེ། དེ་ནི་ཡོད་ས་གི་གཞི་དེ་ལ་ཡིན། བདུན་པ་གནས་གཞི་ཏོག་ཙམ་ལས་སླ་རུ་བེད་སྤྱོད་བྱེད་གི་འདུག་ཨ་ལ། ཡིན་ན། བདུན་པ་གནས་གཞི་ཁོ་རང་གི་ནང་གསེས་ཀྱི་བེད་སྤྱོད་ད་དཔེ་མང་པོ་ཡོད་ར་ལ། ཡིན་ན་ཁོ་ལ་གཙོ་ཕལ་གཉིས་བཤད་གི་རེད་ད་ལ། ཡང་གཙོ་ཕལ་གཉིས། བདུན་པ་གནས་གཞི་གཙོ་བོ་དང་ཕལ་བ་གཉིས། ཁོ། དེ་ནས་བརྟེན་ས་གི་གཞི་ལ་རྟེན་ཆོས་དེ། དུས་རྒྱུན་དུ་བརྟེན་ནས་གནས་ཡོད་པ་དེ་གཙོ་བོ་བཞག་རེད། སྐབས་གཅིག་ལ་བརྟེན་པ་ཙམ་དེ་ཕལ་བ་བཞག་ནས་དེ་བསྟན་གི་འདུག་དེ་ནས་ལུང་པ་རུ་ཆུ་མིག་ཡོད་ཟེར་དེ་གཙོ་བོ་བཞག་གི་རེད། ལུང་པ་ལ་དུད་འགྲོ་ཡོད་ཟེར་དེ་ཕལ་བ་བཞག་འགྲོ་རེད། དེ་གཅིག་ནི་ང་རང་ཚོས་བཞག་ནི་ཡོད་རེད། དེ་གཅིག་དུས་བརྟེན་ནས་གི་ད་དེ་གཙོ་ཕལ་གཉིས་ཟེར་དེ་འདྲ་བཞག་རེད། ད་ལྟ་ང་རང་ཚོ་གཞུག་ནས་ཡོང་ཡ་རེད། དེ་དང་དེ་ཉོག་འགྲོ་རྒྱུ་རང་། དེ་གཅིག་དུས་ད་ལྟ། འདིའི་སྐབས་ལ་དེ་ནི་ང་ད་ན་མ་ཟེར་ཡ་དེ་ལམ་དུ་དེ་ནི་ང་རང་ཚོ་སྐྱེས་ཚར་ཡོད་ཟེར་ཡ་འདྲ་བ་ན། མ་གི་རྒྱབ་ལོགས་ལ་དུ་སླེབས་སོང་། སླེབས་སོང་ང་ལམ་དུ། ཅི་དུས་མེ་ཏོག་གི་སྐྱེད་ཚལ་ཟེར་དགོས་ན་དགའ་སྟོན་ཡོད་ས་དེ། དེ་ནི་གང་རེད། ལམ་ཡིན། ལམ་ཁ་དེ་ཆགས་དེ་རེད། ཡོད་རྒྱུ་དེ། དེ་ནི་སྐྱེད་ཚལ་དེ་ཡོད་པ་ཅི་དུས། དེ་ནི་ང་ད་ན་མ་ཟེར་ཡ་གི་དཔེ་བརྗོད་ཡག་ས་དེ་བཞག་གི་འདུག་ང་ད་ན་ར། ར་ཡོད་ས་དེ་ང་རང་ཚོ། ར་ཡི་རྗེས་འཇུག་ཅན་གྱི་ད་དེ། བདུན་པ་ནས་བཞི་ལ་དཔེ་བརྗོད་ང་ཚོ་ག་འདྲ་བཞག་ས་རེད། ར་ཡོད་ས་ན་ག་འདྲ་བཞག་ས་རེད་ང་ཚོ། ར་གི་རྒྱབ་ལོགས་ད་ལྟའི་གི་ད་ཆ་གི་དུ་ཐོབ་དགོས་ཀྱི་འདུག་ག་རེ་བཞག་རྒྱལ་པོའི་མཁར་དུ་དེ་ནས་དམག་མི་ཡོད་ལབ་རྒྱུ་ན་ག་རེ་རེད། རྒྱལ་པོའི་མཁར་དུ་དམག་མི་ཡོད་ལབ་ན། དེ་ནས་ར་ཡི་རྒྱབ་ལོགས་ལ་དུ་སླེབས་སོང་། རྒྱལ་པོའི་མཁར་ལ་དམག་མི་ཡོད་རེད་བ་ལབ་ན། རྒྱལ་པོའི་མཁར་ཕོ་བྲང་གི་མཐའ་ལ་དེ་ནས་དམག་མི་ཡོད་ལབ་ན། དམག་མི་ཡོད་ས་དེ་རྒྱལ་པོའི་མཁར་རེད་བ། ཡོད་ས་དེ། ཡོད་ས་གི་གཞི་དེ་རེད། ཡོད་རྒྱུ་གང་རེད། དམག་མི་རེད། དེ་གཅིག་ད་དེ་ནས་ང་ད་ན་མ་ར་ལ། ལ་ཡོད་ས་ལ་ག་རེ་བཞག་གི། སྐྱེད་ཚལ་དུ་མེ་ཏོག་ཡོད། སྦྲང་མ་ཡོད། དེ་འདྲའི་ལབ་རྒྱུ་ན། སྐྱེད་ཚལ། ཚལ་ཟེར་ཡག་གི་དེ་ནི་ལ་ཡོད་རེད། ནགས་ཚལ་དུ་གཅན་གཟན་ཡོད། དེ་འདྲའི་རི་དྭགས་ཡོད་ཟེར་ནས་སྦྱར་ན་དེ། འགྲིག་གི་འདུག་ཨ་ལ། དེ་འདྲའི་ཅིག་ནི། ང་ད་ན་མ་ར་ལ་དུ་ཟེར་ཡག་དེ་དེ་ནས་བཞག་དགོས་རེད། དེ་ནི་ལག་ཏུ་སྨྱུ་གུ་ཡོད་ལབ་ན། ག་བ་ཅན་ད་དྲག་གི་རྗེས་སུ་དུ་ཐོབ་གི་ཡོད་ཨ་ལ། དེ་ནི་ལག་ཏུ་སྨྱུ་གུ་ཡོད་ལབ་དུས་ཀ་ཡི་རྗེས་སུ་ད་ལྟའི་གི་དུ་ཐོབ་གི་ཡོད་འདུག་ཟེར་བ། ལག་ཏུ་སྨྱུ་གུ་ཡོད་ལབ་དུས། སྨྱུ་གུ་ཡོད་ས་གི་གཞི་གང་རེད། ལག་པ། ཡོད་རྒྱུ་གང་རེད། སྨྱུ་གུ། འོ་དེ་འདྲ་དེ་དེ་ནི་ཀ་ཡི་རྗེས་སུ་དུ་ཐོབ་གི་འདུག་ཨ། ཀ་བ་ད་དྲག་རྒྱབ་ཏུ་གྲོགས་པོ་ཡོད་ལབ་ན་དེ་ནི། རྒྱབ་ལོགས་དེ་དགོས་ལ། རྒྱབ་ལོགས་དེ་གྲོགས་པོ་ཡོད་ས་གི་གཞི། ཡོད་རྒྱུ་གང་ཡོད་པ། གྲོགས་པོ་ཡོད་པ་ཟེར། འོ་དེ་དེ་ནི་རྒྱབ། ཨ་ལ། ད་ད་དྲག་ཅན། སུ་གཞུང་གི་འདུག་ཨ་ལ། ནི་ད་དྲག་ཅན་ང་ཚོས་བཞག་རྒྱུ་དེ་རག་ལྟ་གོ། རྒྱ་མཚོའི་ཕ་རོལ་ཏུ་ནོར་བུ་ཡོད་ལབ་དུས། ཕ་རོལ་ཏུ་ལབ་དུས། ར་ན་རོ་རོ་ལ་ད་བཞག་རོལ་ད་དྲག་འདུག་ཨ། རྒྱ་མཚོའི་ཕ་རོལ་ཏུ་ནོར་བུ་ཡོད། དེ་རེད་སོང་། མི་ཀུན་ཏུ་གཟུགས་པོ་ཡོད། དེ་ནི་ན་ད་དྲག་ཅན། ད་དེ་ནི་ང་རང་ཚོའི་ལ་ད་དྲག་ཅན་ལ། ད་ལྟ་ལ་ད་དྲག་ཅན། ད་ལྟ་ང་ཚོས་ག་རེ་བཞག་སོང་གོ། རྒྱ་མཚོའི་ཕ་རོལ་ཏུ་ཟེར་བ་དེ་བཞག་ཡོད་དེ་རེད། ན་ད་དྲག་ཅན། མི་ཀུན་ཏུ་ལ་གཟུགས་པོ་ཡོད་རེད། ད་གཟུགས་པོ་ཅི་རིགས་ཡོད་ཟེར་དུས་ད་ཡག་ཉེས་དང་བཟང་ངན་ཅི་ཡོད་ཀྱི་རེད་དེ་རེད། ད་དེ་ནས་ང་ཚོས་འདི་ལ་དེ་ནས་སྐད་སྒྱུར་དུ་བཀྲ་ཤིས་ཡོད་ཟེར་ཡ་འདུག་ན། དེ་ནས་ར་ད་དྲག་ཅན་གྱི་རྒྱབ་ལོགས་ལ་དུ་ཐོབ་དགོས་འདུག་དེ་དུས་ན་ར་ལ་གསུམ་པོ་ད་དྲག་ཅན་གྱི་རྒྱབ་ལོགས་ལ་ད་ལྟའི་གི་དུ་ཐོབ་དགོས་འདུག་འོ་ད་དྲག་ཅན་ཡོད་ས་དེ་ལ་བཞག་ཡ་ཏོག་ཙམ་དཀའ་ལས་ཁག་པོ་གྲངས་ཟེར་གི་རེད་སོང་རེད། མཁྱེན་སོང་ཨ་ལ། ང་རང་ཚོ་དེ་དཔེ་བརྗོད་བཞག་དགོས་ན་དེ་ནི། ད་དཔེ་བརྗོད་10ཐམ་པ་བཞག་ཤོག་ཨ་ལ། དེ་ང་རང་ཚོ་ལམ་སང་བཞག་དཀའ་ལས་ཁག་པོ་ཡིན་ས་རེད། འདི་ལུགས་རྡོག་རེ་རེ་རེ་ང་ཚོས་བཞག་ཐུབ་ཀྱི་རེད། འོ་དེ་བྱས་ནས་བཞག་འོང་དུས་དེ་བདུན་པ་ནས་བཞི་རེད་ཟེར་རེད། མཁྱེན་སོང་ཨ་ལ། བདུན་པ་ནས་བཞི། དེ་ནས་ཨ་དང་མཐའ་མེད་ཀྱི་རྗེས་སུ། ར་དང་རུ་སྦྱར་དང་ད་རྗེས་ནི་སྒང་ལ་ང་ཚོ་ནམ་མཁའ་རུ་ཟེར་ཡ་འདྲ་བོ་དང་རྒྱ་མཚོ་དང་མཁའ་ཟེར་ཡ་འདྲ་བོ་དེ་འདྲ་ལ་ཨ་ཡོད་མེད་ཅི་རིགས་ཡོད་ར། དེ་བྱས་ནས་ར་དང་རུ་སྦྱར་དུས། སུ་ར་རུ་ཏུ་ན་ལ་ཏུ་ལ། དེ་ནས་ལ་དོན་གྱི་རྐྱེན་སྦྱར་ནས་རྣམ་དབྱེ་བདུན་པ་འགྲོ་ཡག་གི་དཔེ་བརྗོད་དེ་འདྲ་ཟིན་ནས་བཞག་དགོས་འདུག་ན། དེ་རང་ངས་རྣམ་པ་བཞུགས་མཚམས་འདྲ་བོ་དེ་བཞག